ཨོ་ཐོག་མ་དེ་ལ་ཡ་ཚང་མ་ལོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་དང་ཕྱོགས་མཚུངས་པའི་ད་དེ་ང་ཚོ་ཆུ་ཚོད་24ནང་ལོགས་ལ་ད་གང་ལྟར་དྲི་བ་དྲིས་ལན་དང་དེ་འདྲས་ཅིག་བྱེད་གནད་དོན་དེ་ཚོ་ཚང་མ་ཅིག་ཚར་བ་བྱེད་དགོས་ཀྱི་ཡོད་དུས་ག་སོ་གང་ཐུབ་ཅི་ཐུབ་ཀྱིས་ཚང་མ་ཉན་ཡ་གི་ཐབས་ཤེས་བྱེད་བསྡད་ཡོད། ཨ་ནི་ད་འདི་ལ་དཔག་པའི་དྲི་བ་ཡོད་རྒྱུ་དེ་ཚོ་ཡིན་ན་ལན་ཤར་ཤར་ཞིག་རྒྱབ་ཀྱི་རྒྱབ་ཀྱི་འགྲོ་ཤེས་ན་འདི་ཡག་ས་རེད་བསམ་སོང་། དང་པོ་ཐོག་མ་དེ་ལ་ཡ་ད་ང་རང་ད་ས་ཆ་གཞན་པ་ཅིག་ལ་སླེབས་བསྡད་ཡོད་དུས་ག་སོ་དེ་དུས་ཚོད་ད་ཏག་ཏག་ཅིག་ཁྱོན་ནས་ལས་ཀ་བྱེད་ཐུབ་མ་སོང་། ད་འདི་ལ་ཡ་དགོངས་སེལ་ཞུ་ཡ་ཡིན། ཨ་ནི་ཡང་དེ་མི་ཐུག་མཁན་དང་དེ་འདྲ་མང་པོ་ཅིག་སླེབས་དུས་ག་སོ་ཡིན་ན་དུས་ཚོད་དམ་འཛིན་བྱས་ཐོག་ལ་ཡིན་ན་དཀའ་ངལ་ཞིག་འཕྲད་བསྡད་ཀྱི་འདུག་བྱེད་དུས་དང་པོ་དགོངས་སེལ་ཞུས་པ་དང་སྦྲགས། ཨ་ནི་ད་ལྟ་དེ་དིང་རི་རླངས་འཁོར་ལགས་ཀྱིས་དེ་བཀའ་སློབ་གནང་ཤག་སྙིང་ཐག་པ་ནས་ཐུགས་རྗེ་ཆེ། དགོངས་ཚུལ་གནང་ཤག་འདི་ན་དྲི་བ་ཅིག་འདུག་བཏང་གནང་ཤག་ད་དེ་ལ་ཡང་གང་ཐུབ་ཅི་ཐུབ་ཀྱིས་ལན་ཅིག་ཕུལ་ཆོག་པ་ཅིག་ད་ངས་ཞུ་ཡས་གཙོ་བོ་དེ་འདི་ཡིན། ད་ང་ཚོ་སྤྱི་བཏང་སྤྱི་ཚོགས་དྲ་རྒྱ་ཡིན་ན་རེད། མི་སུ་ལ་བཀའ་མོལ་གནང་གི་ཡོད་པ་རེད་ཟེར་ནས་ཁོ་དེ་ཐོབ་ཐང་ཡོད་དང་མེད་ལབ་ཡས་དེ་ཚོ་ད་ཡོད་རེད་བསམ་གྱི་མི་འདུག་གང་ལྟར་ཐོབ་ཐང་ཡོད་རེད་བསམ་གྱི་འདུག་རོ། སུ་ལ་ཡིན་ནས་ཅིག་སོ་སོའི་ངོས་ནས་བཀའ་མོལ་གནང་ཡ་དེ་ཡིན་ན། ཅིག་གི་ཀུན་སློང་བཟང་པོའི་ཐོག་ནས་ཅིག་བཀའ་མོལ་ཞིག་གནང་ཤེ་ན། ཁོ་སེམས་ནང་ལ་ཡོད་པ་འདི་སྐད་ཆ་འདི་བཤད་བཞག་ན་ཡག་པོ་ཡོད་རེད་བསམ་གྱི་འདུག་འདི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་མང་པོ་ཞེ་པོ་ཅིག་བཀུམ་པའི་རྒྱུ་མཚན་ལ་བལྟས་བྱས་དཀའ་ངལ་མང་པོ་ཅིག་དེད་བསྡད་ཀྱི་ཡོད་རེད་བ། འོ་འདི་མེད་པའི་ཆེད་དུ་ལ་ཡ་ཡིན་གཅིག་མིན་གཅིག་སོ་སོས་ཀྱི་དགོངས་ཚུལ་ག་རེ་ཡོད་པ་རེད་ཟེར་ན། འདི་ད་སྤྱི་སེམས་སྤུངས་ས་ཡིན་ན་རེད། སྤྱི་ཚོགས་དྲ་རྒྱ་ག་བ་ཡིན་ནའི་ཁོ་སྤུངས་ན་མ་འགྲིག་པ་མི་འདུག་བསམ་གྱི་འདུག་ད་འདི་མཉམ་དུ་ལ་ཡ་ད་ངེས་པར་དུ་གཞན་ལ་ཡ་གུས་བརྩི་ལྡན་པའི་ཐོག་ནས་བཀའ་མོལ་གནང་ཡ་དེ་གལ་ཆེན་པོ་རེད་ཤག་སོ་སོ་ལ་ཡ་རྣམ་རྟོག་ཡོད་པ་རེད་ཟེར་ན་ཁོ་རྣམ་རྟོག་འདི་སྒྲོ་བཏགས་བྱས། ཨ་ནི་བསམ་བློ་བཏང་ཡ་གི་སྡུག་ཤོས་འདི་བསམ་བློ་འདི་འཁྱེར་བྱས་ཨ་ནི་སྐད་ཆ་བཤད་ན་འདི་ཏག་ཏག་བསྡད་ཀྱི་མི་འདུག་འདི་ང་ཚོ་མང་དག་ཅིག་ད་ལྟ་གྲོས་ཚོགས་ནང་ལོགས་ལ་ཡ་འདི་འདྲ་གནང་བསྡད་ཡ་འདི་ནི་ཤིན་ཏུ་ནས་འོས་པ་ཅིག་མཐོང་གི་མི་འདུག་འདི་འདྲ་གནང་རྒྱུ་མི་འདུག་ངེད་ཀྱི་བསམ་པ་འདི་ན་ད་རེས་སྤྱི་འཐུས་ལངས་ཡ་འདི་གི་དམིགས་ཡུལ་གཅིག་འདི་ཡིན་ན་ང་རང་ཚོ་གཞན་པ་ལ་ཡ་གུས་བཀུར་ཐོག་ནས་དགག་པ་རྒྱག་དགོས་ཀྱི་ཡོད་ན་གང་ལྟར་བཟང་པོའི་གི་ཆ་འདི་ནས་མིག་འདི་ཡ་ཟིམ་བྱས་དགག་པ་ཅིག་རྒྱབ་པ་རེད་ཟེར་ན། ཁོ་མི་ཕར་ཕྱོགས་ངོས་འདི་ལ་ཡ་ཚིག་རྩུབ་ངང་ནས་སྐད་ཆ་བཤད་པ་ལས་འཇམ་པོའི་ངང་ནས་ཅིག་ལྡོག་ཕྱོགས་དེ་སྐད་ཆ་འདི་བཤད་ཐུབ་པ་རེད་ཟེར་ན། རང་བཞིན་ཉིད་ནས་སོ་སོ་ཅིག་མ་དགོང་དག་ནང་ལ་སླེབས་དུས་སྐབས་སུ་བསམ་བློ་ཞིག་བཏང་དུས་སྐབས་སུ་སོ་སོའི་སྐད་ཆ་བཤད་སྟངས་ནོར་འཁྱོག་བཤད་ཡིན་ན། ཁོ་དེ་སོ་སོ་ངོ་ཚ་ཡ་ཡོད་འཁྱོག་ཅིག་བཟོ་ཐུབ་མཁན་མི་དེ་འདྲ་ཡོད་ན། འདི་ཁེ་ཕན་ཆེ་ཡོད་རེད་བསམ་གྱི་འདུག་གཞན་ཚུར་ལ་ཡ་སྡུག་ཅག་ཅིག་བཤད། ཕར་ལ་ཡ་སྡུག་ཅག་ཅིག་བཤད། མཐའ་མ་དེ་ལ་ཡ་གཟིམ་ས་ཡག་པོ་ཅིག་ཁྱོན་ནས་མེད་པ། སོ་སོ་ཡིན་ནའི་རང་ཚུགས་ཤོར་བྱས་སྐད་ཆ་སྡུག་ཅག་འདྲ་མི་འདྲ་མང་པོ་ཅིག་ཐོན་བསྡད་པ་རེད་ཟེར་ན། གནད་དོན་གལ་ཆེན་པོ་བཤད་ཡ་ཡོད་ནའི་སྐད་ཆ་བཤད་སྟངས་འདི་ནོར་བའི་རྒྱུ་མཚན་ལ་བལྟས་བྱས་ཨ་ནི་ཁ་ཕྱོགས་གཞན་པ་ཅིག་ལ་ཁྲིད་འགྲོ་ཡ་གི་གནས་སྟངས་འདི་འདྲ་ཆགས་ཀྱི་ཡོད་དུས་སྐབས་སུ། ངེད་ཀྱིས་ཟེར་ན། སོ་སོ་ཅིག་རང་རྒྱུད་འདུལ་བ་ཅིག་བྱེད་པའི་ཐོག་ནས་སྐད་ཆ་བཤད་ཐུབ་ན་དཔེ་མི་སྲིད་ཡག་པོ་ཡོད་རེད། བཤད་ཡ་བཤད་དགོས་ཀྱི་རེད། ཨ་ནི་ཁོ་མི་བཤད་ས་འདི་ལ་མ་ལྟ་བ་བྱས་ཁོ་དོན་ལ་ལྟ་ན། གང་ཟག་ལ་མ་རྟོན་ཆོས་ལ་རྟོན་ལབ་པ་ནང་བཞིན། ཁོ་མདོ་སྟོད་ཡིན་ན་རེད། མདོ་སྨད་ཡིན་ན་རེད། དབུས་གཙང་ཡིན་ན་རེད། ཡག་པོ་བྱེད་མཁན་བྱུང་ན་མངོན་པར་དུ་ཡིན་གཅིག་མིན་གཅིག་བསྟོད་དགོས་རེད། སྐྱོན་ཡོད་ན་ནི་ཁོ་ཡོ་བསྲང་བྱེད་ཡ་ཐོག་ལ་ཡ་སོ་སོའི་སྐད་ཆ་བཤད་པ་རེད་ཟེར་ན་ཀུན་སློང་བཟང་པོ་ཐོག་ནས་འཁྱེར་ཡོད་ན། ངས་འདི་འགྲིག་གི་ཡོད་རེད་བསམ་གྱི་འདུག་བྱས་ཙང་ཀ་ང་རང་གི་སྤྱི་བཏང་ལྟ་ཚུལ་ནང་མི་ཚེ་ནང་ལོགས་ལ་ཡ་ཕར་ཚུར་ལས་ཀ་བྱེད་སྟངས་དང་འདི་ཐོག་ནས་ན་ང་འདི་བྱས་ཐོག་ལ་ཐབས་ཤེས་ཡོད་དགུ་རྩལ་སྤྲུགས་ལྟ་བུ་བྱེད་བསྡད་ཀྱི་ཡོད། ད་ཡིན་ནའི་ཁོ་མི་ཕལ་པ་ཅིག་ཡིན་དུས་སྐབས་སུ་མཚམས་མཚམས་ང་ཚོ་སོ་སོའི་འཚོ་བའི་གི་བར་ལ་ཡ་ཚོར་བ་བར་ལ་ཡ་ཤོར་འགྲོ་དུས་སྐབས་སུ་ཡིན་ན་སྐད་ཆ་འདི་འདྲ་ཏིས་ངན་པ་འདི་འདྲ་ཤོར་འགྲོ་ཡ་གི་ཁོ་རང་བཞིན་རེད། འདུག་སོ་ཡིན་ན་ཡང་ཅིག་གང་ཐུབ་ཐུབ་ཀྱིས་འདི་འདྲ་མ་བྱེད་ཡ་གི་འབད་བརྩོན་བྱེད་ཡ་འདི་ང་རང་ག་དུས་ནས་དམ་འཛིན་འདྲ་བོ་བྱེད་བསྡད་ཀྱི་ཡོད། འདི་ཐོག་ནས་ཁྱེད་རང་གི་དྲི་བ་འདི་ལ་ཡ་ལན་ཅིག་ཁ་གསལ་འདྲ་བོ་བྱེད་པ་རེད་ན། ཁོ་གང་ཟག་ཕར་ཕྱོགས་ངོས་དེ་སུ་ཡིན་མིན་ལ་མ་ལྟོས་པའི་གང་ཟག་སོ་སོའི་གི་སྐད་ཆ་བཤད་ཡ་དེ་གནད་དོན་དང་གནས་ལུགས་ལྡན་པའི་གི་ཐོག་ནས་བཀའ་མོལ་གནང་གི་ཡོད་ན། འདི་ཡང་ཅིག་ཀུན་སློང་བཟང་པོའི་ཐོག་ནས་ཅིག་གི་དགེ་དང་སྐྱོན་དེ་ཚོ་ཅིག་སྟོན་བྱས་ཨ་ནི་སྐྱོན་དེ་ཚོ་ལ་ཡོ་བསྲང་འདྲ་བོ་བྱེད་ཡ་གི་དམིགས་ཡུལ་ཡིན་ན། ཨ་ནི་ད་ག་རང་གནང་ཤེ་ན། གང་ལྟར་སོ་སོའི་སྐད་ཆ་བཤད་པ་འདི་ཚང་མས་ཀྱི་མཐུན་པ་ད་ཡོང་ཡ་ཡོད་མ་རེད་བ། ཁོ་དེ་ལ་ཡ་དགག་པ་ཅིག་ད་ཡོང་གི་རེད། འདི་ལ་ཡིན་ན་ཡང་དགག་པ་སྐྱོན་དུས་སྐབས་སུ་ཡིན་ན་སོ་སོའི་གི་ཡང་ལམ་སང་ཅིག་རླུང་མ་ལངས་པ་བྱས། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་འདི་འདྲའི་མང་པོ་ཞིག་འདུག་ཕར་བཤད་ཡ་དེ་རྒྱག་ཚད་བཤད་རོགས། ཡང་ཚུར་ཅིག་བཤད་ཡ་དུས་སྐབས་སུ་ལམ་སང་རླུང་ལངས་འགྲོ་ཡ་ཅིག་འདི་འདྲའི་མ་ཡིན་པ། ཕར་ལ་བཤད་ཡ་ཐོབ་ཐང་ཡོད་རེད་ལ་ཚུར་ལ་བཤད་ཡ་ཐོབ་ཐང་ཡོད་དུས་སྐབས་སུ་དེ་དེ་བཞིན་གྱི་དང་པོ་ཉིད་ནས་སྔོན་ཚུད་ནས་ཧ་གོ་དགོས་ཡ་དེ་ཚོ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ཨ་ནི་གང་ལྟར་མི་གིས་ཚུར་ལ་སྐྱོན་བརྗོད་བྱེད་མདོག་ཁ་པོ་རེད། གང་ལྟར་ད་གཙོ་བོ་དེ་ག་རེ་ཟེར་ན། ང་བདེན་པ་ཡིན། ཁྱོད་བདེན་པ་མ་རེད་ལབ་ཡ་མ་རེད། ང་ཚོ་ག་རེ་ཟེར་ན་དཀའ་ངལ་བརྗོད་རྒྱུ་དེ་དཀའ་ངལ་འདི་ཕར་མེད་པ་བཟོ་ཡ་ཐབས་ཤེས་རེད། འདི་ཡིན་ན་ཨ་ནི་གྲོས་བསྡུར་གྱི་ལམ་ནས་བྱེད་དགོས་དུས་སྐབས་སུ་ཁ་ ཁ་སང་དེང་སང་ཐོག་ནས་སྐད་ཆ་བཤད་ན་ཡག་ཤོས་རེད་བསམ་གྱི་འདུག་ད་དེ་འདྲས་ཅིག་བཞག་བཞག་ན་ཕལ་ཆེར་མ་འགྲིག་པ་མི་འདུག་བསམ་གྱི་འདུག་ཐུགས་རྗེ་ཆེ། ཨོ་དེ་ནས་དེ་སེམས་ཤུགས་མ་ཆག་ལགས་ཀྱིས་ད་ལྟ་དེ་དྲི་བ་བཏང་གནང་ཤག་ད་ངས་ད་ལྟ་དེ་ལན་འདེབས་ལམ་སང་ཞིག་ཞུ་ཡ་དེ་ལ་ཡ་ད་སོ་སོའི་སེམས་ནང་ལ་ག་དུས་ནས་དྲན་བསྡད་ཡ་དེ་ཁ་ཤས་ཤིག་ཞུ་ཆོག་པ་ཅིག་ད་ལྟའི་ང་ཚོའི་བཅའ་ཁྲིམས་ནང་ལོགས་འདུག་བལྟས་པ་ར་ཅིག་ན་ང་ཚོ་དང་པོ་ཁོ་རང་དེ་ལ་ཡ་སྐུ་མདུན་གྱི་སྐུ་དབང་ཅིག་ཡོད་རེད་བ། འོ་དེ་ཁ་གསལ་པོ་ཞིག་བཟོ་དགོས་ཡ་ད་རྒྱལ་ཁབ་ཀྱི་དབུ་ཁྲིད་ངོ་བོ་ལ་ཡ་ཡིན་གཅིག་མིན་གཅིག་ཅིག་ཡ་བསྐོ་དགོས་ཡ་ད་སླར་གསོ་བྱེད་དགོས་ཡ་དེ་ཚོ་ཚང་མ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ང་ཚོ་སྔོན་མ་པ་ར་ད་སྐུ་མདུན་གྱི་སྐུ་དབང་ཆ་ཚང་ཞིག་མར་སྤྲད་ཡོང་དུས་སྐབས་སུ་ད་གང་ལྟར་བོད་མིའི་བླ་ན་མེད་པའི་དབུ་ཁྲིད་རེད་འདི་འདྲའི་རོ་ཚིག་འདི་འདྲ་ཞིག་ཞུས་བཞག་ཡོད་རེད། དེ་ནས་དེ་ཡ་གཅིག་གི་བཀའ་སློབ་ལམ་སྟོན་ཕེབས་པ་ར་ཅིག་ཡིན་ན་དེ་ཡིན་ངེས་པར་དུ་ཅིག་བྱེད་དགོས་ཀྱི་ཡོད་པ་དང་དེ་ལ་གུས་བརྩི་ཞུ་དགོས་ཀྱི་ཡོད་པའི་འདི་ཁ་གསལ་པོ་ཅིག་བཟོས་མེད་དུས་སྐབས་སུ་འདི་གི་དབང་ཆ་སྐུ་དབང་འདི་ཚོ་ཅིག་ཆ་ཚང་ཅིག་ཁ་གསལ་པོ་མེད་དུས་འདི་ཚོ་ཚང་མ་ཅིག་ཁ་གསལ་པོ་ཡང་བསྐྱར་ཡག་པོ་ཅིག་བཟོ་དགོས་ཀྱི་རེད། ལྷག་པར་དུ་རྒྱལ་ཁབ་ཀྱི་དབུ་ཁྲིད་ངོ་བོ་ནས་ཨ་ནི་གང་ལྟར་གྲོས་ཚོགས་འདི་གལ་སྲིད་ལས་ཀ་ཡག་པོ་མ་བྱས་བྱས་འདི་འདྲའི་ཌི་སོལ་བྱེད་དགོས་ཀྱི་ཡོད་ན་ད་མེད་པ་ཅིག་བཟོས་བྱས་ཡང་བསྐྱར་སླར་དུ་འོས་འདི་འདྲའི་བླུག་བཅུག་ཡ་འདི་འདྲའི་གནས་སྟངས་འདི་འདྲའི་གི་ཐོག་ནས་ད་ཛ་དྲག་པོ་གནས་སྟངས་འདི་འདྲ་ཆགས་པ་རེད་ཟེར་ན་དེ་གཅིག་གིས་ད་རྒྱལ་ཁབ་དབུ་ཁྲིད་ཀྱི་ངོ་བོ་ནས་འདི་འདྲ་གནང་ཡག་གི་ཆོག་མཆན་ཡོད་པ་ཅིག་བཟོ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ད་ལྟའི་ང་ཚོ་དཀའ་ངལ་རྙོག་དྲ་མང་པོ་ཞེ་པོ་ཅིག་རྒྱལ་ཁབ་དབུ་ཁྲིད་འདི་གི་སྐུ་དབང་འདི་ཚོ་དང་ཆ་ཚང་བ་ཅིག་ཡག་པོ་ཅིག་གསལ་པོ་ཅིག་མེད་དུས་སྐབས་སུ་ང་ཚོ་དཀའ་ངལ་གཙོ་བོ་དེ་འདི་ནས་འཕྲད་ཡོང་གི་འདུག་བསམ་གྱི་འདུག་འདི་བྱེད་དུས་སྐབས་སུ་སྤྱི་འཐུས་རྣམ་པ་ཚོ་གིས་ག་རེ་གནང་བ་ར་ཅིག་ནས་ད་ག་འདྲ་སྡུག་ཅག་ཅིག་བྱེད་མཁན་ཅིག་ཡིན་པ་ར་ཅིག་ན་མི་མང་གིས་ག་གེ་བྱེད་ཡ་ཡོད་མ་རེད། གཞན་པ་སུ་གཅིག་གིས་ཁོ་ཚོ་ལ་ཡ་འགུལ་སྐྱོད་བཏང་ཐུབ་མཁན་ཅིག་མེད་དུས་སྐབས་སུ་འདི་དམངས་གཙོ་ཚད་དང་ལྡན་པ་ཅིག་ཆགས་ཀྱི་ཡོད་མ་རེད། འདི་བྱེད་དུས་སྐབས་སུ་ངེས་པར་དུ་ཁོ་དམངས་གཙོའི་ཀ་བ་གསུམ་ཆ་ལ་ཡ་སྟངས་འཛིན་ཡག་པོ་བྱེད་ཐུབ་མཁན་བྱེད་ཐུབ་ཡ་ཡོད་མགྱོགས་ཅིག་གི་ཁྲིམས་སྒྲིག་གཞི་བཟོ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་འདི་དང་ཨ་ནི་མི་མང་ལ་ཡ་དབང་ཆ་སྲིད་སྐྱོང་ལ་ཡ་དབང་ཆ་འཕར་མ་ཅིག་བཟོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་མི་མང་གིས་འོས་འདེམས་བྱས་པའི་གི་སྲིད་སྐྱོང་འདི་གིས་ད་གང་ལྟར་མི་མང་ཡ་བསྐོས་ཆོག་ཡ་ཡོད་མགྱོགས་ཅིག་ག་ས་ཚོགས་སྐོང་གནང་ཆོག་ཡ་ཡོད་མགྱོགས་ཚོགས་འདུ་འདྲ་བོ་ཅིག་སྐོང་བྱས་ཨ་ནི་གང་ལྟར་ཡང་ཅིག་གི་འོས་བསྡུའི་ལམ་ནས་གནད་དོན་ཁ་ཤས་ལ་ཡ་ཐག་གཅོད་བྱེད་ཆོག་ཡ་ཡོད་མགྱོགས་རེ་ཕ་རེན་ཌམ་ལབ་ཡ་ཅིག་ཡོད་རེད་བ། འོ་འདི་ཚོ་ཅིག་གནང་ཆོག་ཡ་ཡོད་མགྱོགས་འདི་ཚོ་ཆ་རྐྱེན་དེ་བཟོ་དགོས་ཡ། འདི་ཚོ་དཔེ་གནད་འགག་ཆེན་པོ་རེད་ཤག་གལ་ཆེ་ཤོས་ནང་ལོགས་ནས་ཆེ་ཤོས་ད་ལྟ་འདི་མཐོང་གི་འདུག་ཨ་ནི་ཁྲིམས་སྒྲིག་གཞི་བསྐྱར་བཅོས་ནང་ལོགས་ན་ཡ་བོད་མི་སྒྲིག་འཛུགས་ནང་ལོགས་ལ་ཕྱག་ལས་གནང་ཡ་ལབ་དགོས་རེད་པས། ད་གང་ལྟར་སྤྱི་འཐུས་རྣམ་པ་ཚོ་ཡོང་ཁུངས་འདྲ་བོ་རེད། འོ་འདི་ཚོ་ཚང་མ་ཁ་ལ་ཡ་འགྱུར་བ་གཏང་དགོས་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་རེད་ཤག་ད་ཆོས་དང་སྲིད་གཉིས་ཐ་དད་ཁ་ཁ་བཟོ་ཡ་དེ་དུས་ཀྱི་དགོས་མཁོ་ལ་དཔག་པའི་ད་དུས་ཀྱི་འགྱུར་བ་ལ་དཔག་པའི་འདི་ཡིན་ཡ་ད་ཏན་ཏན་རན་པ་ཅིག་རེད། ཡིན་ནའི་ད་འདི་ལ་ཡ་དགག་པ་ཤུགས་ཆེན་པོ་ཡོད་དུས་སྐབས་སུ་སྔོན་མ་ཅིག་ཐོབ་ཐང་སྤྲད་བཞག་རྒྱུ་འདི་མེད་པ་བཟོ་ཡ་འདི་གནད་འགག་ཁག་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་པ་ར་ཅིག་ནས་འགྱུར་བ་ཕྲན་བུ་ཅིག་ད་གཏང་དགོས་ཡ་ཅིག་གནད་དོན་ཅིག་མཐོང་གི་འདུག་ག་དུས་ཡིན་ནའི་ཁོ་སྤྱི་འཐུས་གྲྭ་པ་ཁ་ས་ཆོས་བརྒྱུད་ཁག་ནས་སྤྱི་འཐུས་ཕེབས་མཁན་ཚོ་ཡིན་ན་ཉུང་རུ་བཏང་ཡ། གྲངས་ཀ་གཉིས་གཉིས་ཡིན་གཅིག་མིན་གཅིག་དགོས་ཡ་མི་འདུག་བསམ་གི་འདུག་གཅིག་གཅིག་ཡོད་ན་འགྲིག་གི་རེད་བ། འདིའི་སྒང་ལ་ཡ་ད་ཇོ་ནང་གི་གནད་དོན་ཡིན་ན་ཁོ་རང་ཚོ་མི་ད་ལྟ་བར་དུ་ཡ་འབོད་སྐུལ་མང་པོ་ཞུས་བསྡད་ཡོད་རེད། འདི་ཚོ་ཡ་བཅུག་དགོས་ཡ་འདི་ཚོ་གནད་འགག་ཆེན་པོ་རེད་ཤག་དེ་དང་ཕྱོགས་མཚུངས་པའི་ད་ཅིག་གི་རྒྱ་བལ་འབྲུག་གསུམ་ནང་ལ་ཡོད་པའི་གི་བོད་པ་མང་པོ་ཞེ་པོ་ཅིག་དེ་ཚུར་སྤོས་ཚར་རེད། མི་འབོར་ཆ་ནས་ཕྱི་རྒྱལ་ཁག་ལ་ཡ་མང་པོ་ཞེ་པོ་ཅིག་བོད་པ་ཆགས་ཡོད་དུས་སྐབས་སུ་དེ་དེ་བཞིན་གྱི་ད་མི་མང་གི་སྐུ་ཚབ་དེ་མང་རུ་གཏང་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ང་ཚོ་ཆོལ་ཁ་ཁག་གི་མི་ཆ་ཏིས་ཉུང་རུ་བཏང་བ་ར་ཞིག་ན་ལྔ་ལྔ་བཟོས་པ་ར་ཞིག་ན་གང་ལྟར་ས་མིག་19 20ཅིག་སྟོང་པ་ཅིག་ཆགས་འགྲོ་ས་རེད། འདི་དེ་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་ད་གང་ལྟར་བགོ་བཤའ་བརྒྱབ་བྱས། ད་འདིའི་ནང་ལོགས་ནས་ཡོང་ཁུངས་ཅིག་ཁ་ཤས་ཡང་ཆེད་ལས་པ་ངོ་བོ་ནས་ཡོང་ཡ་ཡོད་རྒྱུ་བཟོ་ཡ། ཁ་ཤས་ཡང་གཞོན་སྐྱེས་ངོ་བོ་ནས་ཡོང་ཡ་ཡོད་རྒྱུ་བཟོ་ཡ། ད་འདི་དང་འདི་འདྲའི་ཐོག་ནས་གང་ལྟར་ད་འདི་གྲོས་བསྡུར་མང་པོ་ཅིག་བྱེད་དགོས་ཀྱི་རེད་བསམ་གྱི་འདུག་ལ། ཡིན་ནའི་ཁྲིམས་སྒྲིག་གཞི་བསྐྱར་བཅོས་འདི་འདིའི་ཐོག་ལ་ཡ་བཏང་དགོས་ཀྱི་རེད་བསམ་གྱི་འདུག་དེ་དང་འབྲེལ་བའི་ཐོག་ནས་ད་ལས་དོན་བྱེད་ཕྱོགས་འཛིན་སྐྱོང་བཀའ་ཤག་ལ་ཡ་སྟབས་བདེ་པོ་ཕྱག་ལས་གནང་ཡ་ཡོད་རྒྱུ་འདི་འདྲའི་ཐོག་ནས་ཅིག་གི་ཁྲིམས་ཀྱི་སྒྲོམ་གཞི་ཁོ་རང་ནང་ལོགས་ལ་ཡ་བསྒྱུར་བཅོས་གཏང་དགོས་ཡ་ཁ་ཤས་གནད་འགག་འདུག་བསམ་གྱི་འདུག་བསམ་བློ་གཞན་པ་གཅིག་ནི་ད་ལྟ་སྐུ་ངོ་སྲིད་སྐྱོང་མཆོག་གིས་ད་ལྟ་མི་འབོར་ཞིབ་བཤེར་འདི་གནང་ཡ་འདི་སྒང་ལ་ཡ་སྐུ་ལས་ཞེ་པོ་བསྐྱོན་པ་རེད། ཡིན་ནའི་འདི་ཅིག་དགོངས་པ་ཡོད་པ་ནང་བཞིན་ཅིག་གིས་ང་ཚོ་མི་མང་གིས་མཐུན་འགྱུར་རོགས་རམ་གནང་ཡོད་མ་རེད། འདི་ཚོ་ཡིན་པ་ར་ཅིག་ནས་ཁོ་ཁྲིམས་སྒྲིག་གཞི་ནང་ལོགས་ནས་ཕར་བཟོས་བྱས་གང་ལྟར་པི་ལེ་ནིང་ཀོ་མི་ཤན་དེ་འདི་བརྒྱུད་ནས་ཡིན་ན་རེད། ད་གང་ལྟར་ཡང་མིན་ན་འོས་བསྡུ་གི་ལྷན་ཁང་གི་བར་ལ་ཡ་གང་ལྟར་མི་འབོར་ཞིབ་བཤེར་བྱེད་མཁན་གྱི་གང་ལྟར་སྡེ་ཚན་ཅིག་བཙུགས་ན། འདི་འཛིན་སྐྱོང་བྱེད་མཁན་སུ་ཕེབས་པ་རེད་ཅིག་ནས་འདི་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་གི་རེད། ཨ་ནི་གཅིག་ང་ཚོ་མི་མང་ཚོ་ཡིན་ནའི་དགའ་མི་དགའ་མདོག་གི་ཐོག་ནས་ཅིག་མི་འབོར་ཞིབ་བཤེར་བྱེད་ཡ་དེ་ལ་ཡ་མཉམ་ཞུགས་བྱེད་དང་མ་བྱེད་འདི་འདྲའི་སྐད་ཆ་མ་ཡིན་པ་ཅིག་གི་ རང་དབང་ཅན་པའི་སྡེ་ཚན་ཅིག་ཁ་ཚང་གཅིག་གིས་ལས་ཀ་བྱེད་བསྡད་པ་རེད་ཅེ་ན། འདི་དགེ་མཚན་ཆེན་པོ་ཡོད་རེད་བསམ་གྱི་འདུག་ཕན་ཐོགས་ཆེན་པོ་ཡོད་རེད་བསམ་གྱི་འདུག་ད་འདི་ང་རང་ད་ལྟ་ཧོབ་ཏེ་ག་ལ་ཡག་འདུག་དྲན་ཐོག་ལ་ཡག་འདུག་ཞུས་པ་ཡིན། ལྷན་རྒྱས་ཚོ། ད་ལྟ་ཁྱེད་རང་གིས་ད་ལྟ་དྲི་བ་བཏང་རྒྱུ་འདི་ལ་ཡ་ལན་འགྲིག་ཙམ་ཅིག་བྱུང་ཡོད་ཤག་ཅིག་ལ་ཡ་ངོས་འཛིན་ཞུ་གི་ཡོད། དེ་མཚམས་བཞག་ཆོག་པ་ཅིག་ཐུགས་རྗེ་ཆེ། ད་ལྟ་བཅའ་ཁྲིམས་བསྐྱར་བཅོས་ཀྱི་བསྒྱུར་བཅོས་འདི་ནང་ལོགས་ང་རང་གི་བསམ་ཚུལ་འདི་ནང་ལོགས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྐུ་དབང་དང་འབྲེལ་བའི་ཐོག་ནས་འདི་ཚོ་ཐོག་ལ་ཡིན་ན་སྤྱིར་བཏང་༸གོང་ས་མཆོག་གི་དགོངས་གཞི་ལ་ཡ་ད་འདི་རྒྱལ་ཁབ་ཀྱི་དབུ་ཁྲིད་གནང་ཡ་མེད་པ་དང་འདི་འདྲས་ཅིག་གི་ཐག་གཅོད་ཅིག་སྔོན་མ་ནས་གནང་ཡོད་རེད། ཡིན་ནའི་ང་རང་ཚོ་མི་མང་ཚོ་གིས་ད་ཅིག་གསོལ་བ་ཕུར་ཚུགས་སུ་བཏབ་བྱས་གང་ཅི་འདི་འདྲས་ཅིག་ཡང་བསྐྱར་གནང་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་རོ། གང་ཡིན་ཟེར་ན་༸གོང་ས་མཆོག་གིས་ད་ད་ལྟ་ཞལ་བཞེས་མ་སོང་ནས་གསལ་པོ་ཅིག་ག་རེ་ཐོབ་ཡོད་རེད་ཟེར་ན། གང་ལྟར་སྐུ་ཕྲེང་15་ཕེབས་ཡ་ཡིན་དང་ཨ་ནི་ད་ལྟ་ཡིན་ནའི་ཁོང་ད་ལྟ་ལོ་130་ལྷག་བཞུགས་ཡ་གི་ཞལ་བཞེས་འདུག་ཟེར་དུས་སྐབས་སུ། ང་ཚོ་ཁོང་རང་དེ་བཞུགས་པའི་སྐབས་སུ་དེ་ལ་ཡིན་ན་ང་རང་ཚོ་ད་དེ་ཅིག་གི་བོད་མི་བླ་ན་མེད་པའི་དབུ་ཁྲིད་ཁ་ནས་བཤད་པ་ཙམ་མ་ཡིན་པ་དོན་དངོས་ལ་ཡ་ཁྲིམས་སྒྲིག་གཞི་བཅའ་ནང་ལོགས་ལ་ཡ་ཡིན་གཅིག་མིན་གཅིག་ཁ་གསལ་དགོས་འདུག་བསམ་བསམ་དེ་ང་ཤུགས་ཆེན་པོ་ཞིག་ག་དུས་ཡིན་ནའི་དྲན་བསྡད་ཀྱི་འདུག་འདི་བྱེད་དུས་སྐབས་སུ་ངས་དེ་གསལ་ཁ་བཏོན་བྱས་ངས་ཅིག་ཞུ་སྙིང་བྲོ་སོང་། ཐུགས་རྗེ་ཆེ། ཨོ་དེ་ནས་ད་དྲ་གྲོགས་རྒྱ་ནག་ལ་དམངས་གཙོ་དགོས་ལ་གསུང་མཁན། ཁོ་རང་གིས་ད་ག་ད་དེ་ལ་དྲི་བ་ད་གསུམ་བཀོད་གནང་བཞག་འདི་ནང་ལ་ནི་གང་ཐུབ་ཀྱིས་ལན་ཞུ་ཆོག་པ་ཅིག་དང་པོ་དྲི་བ་འདི་ཕལ་ཆེར་ཡིག་ཆ་ཨང་ཀི་39་དང་འབྲེལ་བའི་ཐོག་ནས་བཀའ་འདྲི་ཞུ་འདུག་ད་འདི་100%ཐམ་པ་ནོར་བསྡད་ཡོད་རེད་ཟེར་ད་འདི་ཞུ་ཡ་ཡིན། གྲོས་ཚོགས་ཀྱི་ད་ལྟ་ཡིག་ཆ་ཨང་ཀི་39་འདི་ཡིན་ན། ངེད་ཀྱིས་སྡོམ་རྒྱབ་འདྲ་བོ་རྒྱབ་པ་ར་བྱས་ན་འདི་རེད། དམངས་གཙོའི་གཞི་རིམ་དམངས་གཙོའི་ལྟ་གྲུབ་དེ་ལ་ཡང་གོ་བ་མེད་པ་གི་རྒྱུ་མཚན་ལ་བལྟས་བྱས་འདི་ཆགས་རེད། ད་འདི་ང་ཧོན་ར་ཞིག་འཐོར་གི་ཡོད་རེད། ད་མི་31་གིས་འདུག་འོས་བླུག་ཡ་འདི་ནི་ངས་ག་དུས་ནས་བཤད་བསྡད་ཀྱི་ཡོད། འདུག་སོ་ཡིན་ན་ཕ་ཇོ་ངོ་གི་མི་རེད་ལ་བྱས་སོ་སོའི་ཁ་ཅིག་ཅིག་གི་མ་རེད་མདོག་མདོག་འདྲ་ཅིག་ད་འདི་གལ་ཡོད་མ་རེད། ད་མི་31་འདི་སུས་མེད་ག་ལ་གང་འཚམ་ཅིག་ང་ཚོ་ར་འཕྲོད་འགྲོ་གི་ཡོད་རེད་བ། འདི་བྱེད་དུས་སྐབས་སུ་ང་རང་གི་བསམ་པ་ལ་ཡ་ག་དུས་ཡིན་ནའི་འདི་བསམ་བསྡད་འདུག་ད་དངོས་གནས་ཅིག་གི་བཅའ་ཁྲིམས་ནང་ལོགས་ལ་ཡ་དོན་ཚན་དང་པོ་ལ་འདི་ཡོད་རེད། གཉིས་པ་ལ་འདི་ཡོད་རེད། གསུམ་པ་ལ་འདི་ཡོད་རེད་ལབ་ཡ་ཅིག་གི་ཤེས་པ་ཙམ་གྱིས་ཁོ་དམངས་གཙོ་ཡག་པོ་ཅིག་ཐོག་ལ་ཤེས་ཀྱི་ཡོད་པ་གིས་ཁྱབ་ཀྱི་མི་འདུག་བ། གཞི་རིམ་དམངས་གཙོ་ལྟ་གྲུབ་དེ་ཡག་པོ་མགོ་ཚོས་ཀྱི་མེད་ན་ཁོ་གནད་དོན་གནས་ལུགས་འདུག་སོ་ཅིག་བཅའ་ཁྲིམས་ནང་ལོགས་ལ་གསལ་དགོས་ཡ་ག་རེ་བྱས་ནས་གསལ་གྱི་ཡོད་པ་དེ་རྒྱུ་མཚན་དེ་ཧ་གོ་གི་མེད་དུས་སྐབས་སུ་ཡིན་ན་ཏན་ཏན་དཀའ་ངལ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིག་ཆ་ཨང་ཀི་39་དེ་འདི་གིས་ག་རེ་སྟོན་གྱི་འདུག་ཞུས་པ་ར་བྱས་ན། གཅིག་གིས་གཞི་རིམ་དམངས་གཙོའི་ལྟ་གྲུབ་ནང་ལོགས་ལ་ཡིན་ན་དམངས་གཙོ་དང་དམར་ཤོག་གཉིས་ཀྱི་བར་ལ་ཁྱད་པར་དེ་ག་རེ་ཡོད་ཟེར་ན། དང་པོ་མི་གཅིག་ལ་ཡ་ནག་ཉེས་གཅིག་བཙུགས་བྱས་ནག་ཉེས་དེ་ནས་ཨ་ནི་གཅིག་གི་ཐོག་ལ་ཉེས་པ་བཏང་དགོས་ཀྱི་ཡོད་ན། མི་དེ་ལ་ཡིན་གཅིག་མིན་གཉིས་ཕ་ཇོ་ངོ་དེ་ལ་སྐྱོན་བཙུགས་ས་དེ་ལ་ཡ་ཡིན་གཅིག་མིན་གཅིག་གོ་སྐབས་ཅིག་སྤྲད་དགོས་ཀྱི་ཡོད་རེད་ད། རོ་གཅིག་མ་གཏོགས་གཅིག་གི་དམར་ཤོག་གི་བྱེད་སྟངས་ནང་བཞིན་ངེད་ཀྱི་ནག་ཉེས་བཙུགས་ཡིན། ནག་ཉེས་བཙུགས་པ་ནང་བཞིན་གྱི་ཁྱོད་རང་ནག་ཉེས་རེད་ལབ་ཡ་གི་གནས་སྟངས་དེ་དམངས་གཙོ་ནང་ལོགས་ལ་དེ་འདྲ་བྱེད་ཆོག་གི་ཡོད་མ་རེད། དཔེར་ན་ཌོ་ནལ་ཊམ་ཐེངས་མ་གཉིས་གསུམ་ཅིག་ཨིམ་པིཆ་བྱས་པ་རེད། ཀོང་རེས་ནས། རོ། འདི་བྱེད་དུས་སྐབས་སུ་ད་ཁོ་རང་ལ་ཡང་སྐད་ཆ་བཤད་ཡ་གི་གོ་སྐབས་སྤྲད་བྱས་སེ་ནེཊ་ནང་ལོགས་ལ་ཡང་སྐད་ཆ་མང་པོ་བཤད་བྱས་ཡང་འདི་ནག་ཉེས་མེད་པ་ཅིག་ཆགས་འགྲོ་གི་ཡོད་རེད། འདི་ཆ་ཚང་ཅིག་མར་བུད་ཡ་མེད་པ་ཅིག་འདི་བྱེད་དུས་སྐབས་སུ་ག་རེ་རེད་ཟེར་ན་དམངས་གཙོའི་ལྟ་གྲུབ་ནང་ལོགས་ལ་ཡ། གཞན་འདི་ལ་ནག་ཉེས་བཙུགས་བཞག་རྒྱུ་འདི་ལ་སྐད་ཆ་བཤད་ཡ་གི་ཡོད་རྒྱུ་གི་ཐོབ་ཐང་ཅིག་ངེས་པར་དུ་སྤྲད་དགོས་ཀྱི་ཡོད་རེད། འདུག་སོ། གཅིག་གིས་ངས་གཞི་རིམ་དམངས་གཙོ་ལྟ་གྲུབ་ནང་ལོགས་ལ་སྐད་ཆ་བཤད་པ་ར་བྱས་ན་ཁོ་འདི་ནོར་བསྡད་ཡོད་རེད། གཉིས་པ་དེ་ལ་ཡ། དམངས་གཙོ་ལྟ་གྲུབ་ནང་ལབ་དུས་སྐབས་སུ་ང་ཚོས་དམངས་གཙོའི་གི་གོ་བ་ཡག་པོ་ཅིག་ག་རེ་ཆགས་ཀྱི་མི་འདུག་ཟེར་ན། དམངས་གཙོའི་ཀ་བ་གསུམ་དེ། ཐོབ་ཐང་འདྲ་མཉམ་ཡོད་པ་དེ་ཁོ་ཚོས་གི་ཡག་པོ་ཧ་གོ་གི་མི་འདུག་ང་ཚོ་མི་མང་པོ་ཅིག་གིས། ག་རེ་ཟེར་ན་མི་མང་གིས་བསྐོས་བཞག་པའི་སྤྱི་འཐུས་འདི་དབང་ཆེ་ཤོས་རེད། འདི་ནོར་བ་རེད་བསམ་གྱི་འདུག་ངས་ཟེར་ན་དབང་ཆེ་ཤོས་འདི་བཅའ་ཁྲིམས་རིན་པོ་ཆེ་རེད། བཅའ་ཁྲིམས་རིན་པོ་ཆེ་ནས་དབང་འདི་རག་གི་ཡོད་རེད་མ་གཏོགས་ཅིག་གིས་མི་མང་གིས་རག་གི་ཡོད་མ་རེད། མི་མང་གིས་དབང་འདི་སྤྲད་ཀྱི་ཡོད་མ་རེད། དབང་འདི་བཅའ་ཁྲིམས་ནས་སྤྲད་ཀྱི་ཡོད་རེད། བཅའ་ཁྲིམས་ནས་སྲིད་སྐྱོང་ལ་སྐུ་དབང་ཅིག་གནང་བཞག་ཡོད་རེད། སྤྱི་འཐུས་རྣམ་པ་ཚོ་ལ་སྐུ་དབང་གནང་བཞག་ཡོད་རེད། ཨ་ནི་ཁྲིམས་དཔོན་རྣམ་པ་ཚོ་ལ་དབང་ཅིག་གནང་བཞག་ཡོད་རེད། འདི་ནང་བཞིན་གྱི་ལས་འགན་བཅས་དེ་གནང་བཞག་ཡོད་རེད། བྱས་ཙང་ཀ་འདི་ཀ་དམངས་གཙོའི་ཀ་བ་གསུམ་ཆ་ནང་ལོགས་ནས་མི་ཕྱག་ལས་གནང་མཁན་ཚོ་གིས་བརྩི་བཀུར་ཞུ་ས་འདི་ང་ཚོའི་བཅའ་ཁྲིམས་རིན་པོ་ཆེ་འདི་ལ་བརྩི་བཀུར་ཞུ་དགོས་ཀྱི་ཡོད་རེད། དབང་ཆ་རག་ས་འདི་ཡིན་ན་བཅའ་ཁྲིམས་རིན་པོ་ཆེ་ནས་འདི་ག་ས་རག་གི་ཡོད་རེད། འདི་བྱེད་དུས་བཅའ་ཁྲིམས་དོན་ཚན་ནང་ལོགས་ལ་ཡ་དོན་ཚན་བརྒལ་བའི་གི་ལས་ཀ་ཅིག་བྱས་ཡོད་ན་ སུ་མོ་གོ་སུ་ཡོད་ནའི་འདི་ཁྲིམས་འགལ་ཆགས་ཚར་བ་རེད། བྱེད་དུས་སྐབས་སུ་སྤྱི་འཐུས་རྣམ་པ་ཚོ་གི་ཡིག་ཆ་ཨང་ཀི་39ཐད་ལ་ཡིན་པ་རེད་བྱས་ན་ཁོ་རང་ཚོ་བཅའ་ཁྲིམས་འགལ་བའི་གི་ཕྱག་ལས་ཅིག་ཡིན་དུས་སྐབས་སུ་དེ་ལ་ཡ་བརྩི་འཇོག་བྱེད་ཡ་ཁོ་རང་ཡོད་མ་རེད། ཁོ་ཁྲིམས་ལ་འགྲོ་ཡིན་བསམ་པ་ཁོ་རང་ཡོད་མ་རེད། ཁྲིམས་འདི་ཁྲིམས་ཆགས་ཀྱི་ཡོད་མ་རེད། ད་དེའི་སྐབས་ལ་ཡ་ངའི་བསམ་པ་ཁྲིམས་དཔོན་རྣམ་པ་ཚོ་གི་སྐྱོན་ཅིག་ག་རེ་ཤོར་ཟེར་ན། དེ་དུས་ཁོ་རང་ནས་མར་struck down་བྱས་བྱས་འདི་unconstitutional རེད། བཅའ་ཁྲིམས་དང་མ་མཐུན་པའི་གི་ལས་ཀ་རེད་ལབ་ནས་འདི་ཤེས་དགོས་ཡ་ཅིག་རེད། ལབ་དགོས་ཡ་ཅིག་རེད། གསུང་དགོས་ཡ་ཅིག་རེད། འདི་བྱེད་དུས་སྐབས་སུ་འདི་ཅིག་གསུང་མ་ཐུབ་པས་འདི་ཁོ་ཚོའི་གི་ནོར་འཁྲུལ་ཤོར་སོང་བསམ་སོང་། ང་རང་བསམ་པ་དེ་དུས། ད་འདིའི་སྐབས་དེ་ལ་ཡ་སོ་སོའི་ངོས་ནས་ཅིག་མཆན་འདྲ་བོ་ཞིག་མང་པོ་བྲིས། ལྷག་པར་དུ་ད་ལྟ་ཁོང་ཤར་ཕྱོགས་ཁུག་རྟ་ལགས་ཀྱིས་དེ་ཆེད་རྩོམ་འདྲ་བོ་ཅིག་གནང་སོང་། དེ་དུས་སྐབས་སུ་ངེད་ཀྱིས་བ་ལ་ཡ་མཆན་འདྲ་བོ་ཅིག་བྲིས་བྱས་ཁ་བརྡ་ཅིག་བྲིས་ཡ་བྲིས། ད་ཡིན་ནའི་སོ་སོའི་ངོས་ནས་འདི་ཤུགས་རྐྱེན་འདི་ཞེ་པོ་དེ་འདྲ་ད་ཐེབས་ཐུབ་ཡ་གི་ནུས་པ་དེ་འདྲ་གང་ཡང་ཡོད་མ་རེད་དེ། ཡིན་ནའི་ངས་གཞི་རིམ་དམངས་གཙོའི་ལྟ་གྲུབ་དེ་ལ་ཡ་ཏིས་ཅིག་གོ་བ་ཅིག་ཡག་པོ་ཅིག་ཆགས་ཀྱི་མི་འདུག་བསམ་པའི་གི་ད་ག་ད་སྤྱི་འཐུས་རྣམ་པ་ཚོ་མང་པོ་ཅིག་ལ་ཡ་འདི་མེད་དུས་སྐབས་སུ་ང་སེམས་འཚབ་དེ་འདྲའི་འདྲ་བོ་བྱུང་སོང་། ད་དོན་ཚན་དང་པོ་འདི་ག་ལ་ཡིན་ན་ལན་འདི་འདི་མཐུད་པ་བྱས་ག་ད་ཡིག་ཆ་ཨང་ཀི་39འདི་ད་རྩིས་མེད་ཆགས་ཚར་རེད། འདི་ག་ལབ་ལོང་ག་རེ་བཤད་པ་རེད་ཟེར་ནས་འདི་སོ་སོའི་གི་དམངས་གཙོའི་གོ་བ་འདི་མེད་པའི་གི་རྟགས་སྟོན་གི་ཡོད་རེད་མ་གཏོགས་ཅིག་གི་གཞན་པ་དེ་ལ་ཡ་རྒྱུ་མཚན་ག་གེ་ཡོད་མ་རེད་བསམ་གི་འདུག་ད་གནད་དོན་གཞན་པ་ཁག་དེ་ལ་ད་ལྟ་Tibet Town་དང་ཁོང་སྲིད་སྐྱོང་གི་ད་ལྟ་གྲོས་འཆར་འཁྱེར་ཡ་འདི་ཡིན་ན་ག་ད་ངའི་ངོས་ནས་གཉིས་ཆ་ལ་རྒྱབ་སྐྱོར་ཞུ་གི་ཡོད། ཨ་ནི་གྲོས་ཚོགས་ནང་ལོགས་ལ་ཡ་འདི་མ་བཏང་ཡ་དེ་ནི་ཅིག་ཕུགས་རྒྱང་རིང་པོ་ཅིག་ལ་དགོངས་པ་བཞེས་ཀྱི་མེད་པ་དང་དགའ་མི་དགའ་མདོག་བྱེད་ཀྱི་ཡོད་པ་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད། ད་ཡིན་ནའི་མཐའ་མ་དེ་ལ་ཡ་ད་འདི་ག་ས་Tibet Town Project་དེ་ལ་ད་རྒྱབ་སྐྱོར་ཐོབ་པ་རེད། ང་འདི་ག་ས་སྔོན་མ་ནས་འདི་ནང་ལ་ཕྱག་ལས་གནང་མཁན་ཁ་ཤས་ཤིག་གིས་ང་ལ་ཡ་འདི་འདྲའི་ཅིག་སྐད་ཆ་འདི་འདྲ་དྲིས་མྱོང་། ངས་དེ་རྒྱབ་སྐྱོར་ཞུ་གི་ཡོད། ཡིན་གཅིག་མིན་གཅིག་གནང་ཐུབ་པ་རེད་ན་ཡག་པོ་འདུག་ད་ང་ཚོ་འདི་ན་ལས་ཀ་བྱེད་མཁན་ཚོ་ཡིན་པ་རེད་ན་ད་མི་གིས་ད་འདྲ་མི་འདྲ་བཤད་ཀྱི་རེད་དེ། རྒྱབ་སྐྱོར་ཡོད་དུས་སྐབས་སུ་ཡིན་ན་ད་འཆར་གཞི་ལྡན་པའི་ཐོག་ནས་ཕྱག་ལས་གནང་དགོས་ཡ་དེ་གོམ་པ་མདུན་སྤོས་སྤོས་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཁོང་སྲིད་སྐྱོང་མཆོག་ནས་རྒྱབ་སྐྱོར་ཡོད་རེད། ད་ང་ཚོ་ཨ་རི་ནང་ལ་བཞུགས་མཁན་དེ་གི་ད་ལྟ་མི་ནི་སོ་ཊ་ནང་ལ་ད་ལྟ་Tibet Town་གི་project་གི་འགན་འཛིན་པ་རྣམ་པ་ཚོ་རེད། དེ་ནས་དོན་གཅོད་རྣམ་པ་ཚོ་གིས་གང་ལྟར་བློ་ཁོག་ཆེན་པོའི་ངང་ནས་ད་གང་ལྟར་འཆར་གཞི་སྒྲིག་བྱས་གོམ་པ་མདུན་སྤོས་སྤོས་བྱས་འགྲོ་དགོས་ཡ་རེད། འདི་བྱེད་དུས་སྐབས་སུ་ངའི་ངོས་ནས་རྒྱབ་སྐྱོར་100%ཡོད། ད་ལྟའི་ཆ་ལ་ཡིན་ན་ད་བཙན་བྱོལ་སྒྲིག་འཛུགས་ནས་རྒྱབ་སྐྱོར་ཐོབ་བསྡད་ཡོད་རེད། ཨ་ནི་གོམ་པ་མདུན་སྤོས་རྒྱབ་ཐུབ་པ་བྱེད་དགོས་རེད་བསམ་གྱི་འདུག་ཨ་ནི་ཁོང་སྲིད་སྐྱོང་གི་རྩ་བའི་དགོངས་པ་དེ་ཚོ་ཡིན་ན་རྒྱ་ཆེན་པོ་ཞེ་པོ་བཞེས་ཀྱི་ཡོད་རེད། མ་འོངས་པ་འདི་གལ་ཆེ་གཟིགས་བྱས་ཨ་ནི་ལས་ཀ་དེ་ཚོ་ཡིན་ན་ཕྱག་ལས་དེ་ཚོ་ཕལ་ཆེར་མེད་གཞི་རིམ་དེ་ཚོ་ལ་ཡ་ཧྲ་ཏག་ཏག་ཡག་པོ་བཟོས་ཐུབ་ན་ཨ་ནི་ཆེ་བའི་གི་ལས་ཀ་དེ་ཚོ་བདེ་བླག་ཏུ་འགྲུབ་ཐུབ་ཡ་ཡིན་དུས་སྐབས་སུ་འདིའི་སྐོར་ལ་འབད་བརྩོན་ཡག་པོ་གནང་བསྡད་ཀྱི་འདུག་ང་རང་གི་ནམ་རྒྱུན་དུ་ནས་ལས་ཀ་བྱེད་སྟངས་འདི་ཁོང་གི་ཕྱག་ལས་གནང་སྟངས་འདི་ཡིན་མཐུན་པོ་ཞེ་པོ་ཅིག་ཡོད་བསམ་གྱི་འདུག་ག་དུས་ཡིན་ནའི་འཕྲལ་གྱི་དགོས་མཁོ་ལས་ཕུགས་ཀྱི་དགོས་མཁོ་དེ་ཚོ་གལ་ཆེ་ལྟ་མཁན་ཅིག་ཡིན། མ་འོངས་པ་དེ་ལ་ཡ་གྲ་སྒྲིག་སྔ་སང་ས་ནས་བྱེད་ཡ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གཞི་ལ་བཞག་པའི་ཐོག་ནས་ཨ་ནི་ཤར་བསྐྱོད་བྱེད་དགོས་ཡ་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་ཨ་ནི་ཅིག་སོ་སོ་རང་ཉིད་ཡིན་ན་ད་ཅིག་དབུ་མའི་ལམ་གྱི་སྲིད་བྱུས་རེད། དེ་འདྲའི་ཐོག་ལ་ཡིན་ན་2010ནས་ཕྱིན་ནས་ད་ཆོད་སེམས་བརྟན་པོ་ངེས་པ་རྙེད་པའི་ཐོག་ནས་ལས་ཀ་བྱེད་བསྡད་མཁན་གྱི་མི་ཅིག་ཡིན་ལ་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ངེད་ཀྱིས་ད་ལྟ་འདི་གང་དེ་མ་གཞི་ཅིག་ལན་འདི་ཞིག་ཞུས་ཚར་ཡིན་བསམ་སོང་། ད་སྔོན་མ་དེ་བ་ཡིན་པ་འདྲ་ཞིག་ན་ང་རང་ཚོ་གཞོན་པའི་སྐབས་སུ་དེ་ལ་ད་ང་ཚོ་གཞོན་ནུ་ནང་ལོགས་ལ་མཉམ་ཞུགས་བྱེད་བྱས་ད་བོད་དོན་བདེན་མཐའ་གསལ་ཡག་གི་ལས་འགུལ་འདི་འདྲ་ནང་ལ་ང་རང་མཉམ་ཞུགས་བྱས་པ་ཡིན། ས་གནས་གཞོན་ནུའི་ཚོགས་གཙོ་བྱས་པ་རེད། སྦེང་ལོར་ལ་ཡ་སན་ཧྥ་རན་སིས་ཀོ་ལ་ཡིན་ན་ས་གནས་གཞོན་ནུའི་དྲུང་ཆེ་བྱས་པ་ཡིན། དེ་བརྒྱུད་ནས་ད་གང་ལྟར་བོད་པའི་གནས་སྟངས་སྐོར་ལ་ཡ་མང་པོ་ཞེ་པོ་ཅིག་ད་མགོ་ཚོས་པ་རེད། ཡིན་ནའི་ད་2010ནས་ཕྱིན་ནས་ད་སོ་སོའི་ངོས་ནས་ཅིག་ངེས་པ་འདྲ་བོ་ཅིག་རྙེད་བྱས་ད་གང་ལྟར་ང་ཚོ་རང་བཙན་མང་པོ་ཞེ་པོ་ཅིག་རྩོད་ཡོང་གི་རེད་དེ། དངོས་གནས་ལོ་རྒྱུས་ཀྱི་ཆ་ནས་ད་ལྟོས་སྐབས་སུ་དཔེ་མི་སྲིད་ཁག་པོ་ཆགས་བསྡད་ཀྱི་ཡོད་རེད། ད་སྐུ་མདུན་གྱི་བཀའ་སློབ་ལམ་སྟོན་གཞིར་བཟུང་ཤར་བསྐྱོད་བྱས་པ་རེད་ཟེར་ན། འདི་མ་འགྲིག་པ་མི་འདུག་བསམ་བྱས་ད། ངེས་པ་འདྲ་བོ་ཅིག་མ་སོང་ནས་འདི་ག་འདྲས་རྙེད་སོང་ཞུས་པ་རེད་ཟེར་ན། དབུ་མའི་ལམ་གྱི་སྲིད་བྱུས་སྦྱོར་བ། འདི་ད་མ་གཞི་སྐུ་མདུན་གྱི་དགོངས་པ་འདི་ད་རྒྱ་ཆེན་པོ་དང་གཏིང་ཟབ་པོ་ཅིག་ཡོད་དུས་སྐབས་སུ་ཆ་ཚང་བ་ཞིག་ད་ང་ཚོས་མགོ་ཚོས་ཀྱི་མ་རེད། ཡིན་པ་རེད་ཟེར་ནས་ང་རང་གི་བསམ་བློ་ག་འདྲས་བཏང་བ་རེད་ཟེར་ན་ད་ག་ད་དགོངས་པ་བཞེས་ཡ་འདི་ད་ལོ་50 60རྙེད་ནས་དགོངས་པ་བཞེས་འདུག་བ། ད་ཡིན་ནའི་ཁོ་དངོས་སུ་ཡ་འདི་འདྲའི་ཁ་གསལ་པོ་ད་ཅིག་འདི་འདྲ་བཟོ་ཡ་འདི་ནི་80 87 88འདི་བ་ཅིག་ནས་ད་འདུག་བཀའ་སློབ་ལམ་སྟོན་འདུག Strasbourg Proposal ད་ཨ་རིའི་གྲོས་ཚོགས་ནང་ལོགས་ལ་ཡ་འདུག་ཞི་བའི་དོན་ཚན་ལྔ་འདུག་སུ་བཀའ་མོལ་གནང་བྱས་ཨ་ནི་ཁ་གསལ་པོ་སུ་འདི་འདྲའི་གསལ་རུ་སོ་སོ་ལ་ཆགས་ཡོང་དུས་སྐབས་སུ་ཡིན་ན། ཨོ་ད་འདི་ག་འདྲའི་གནས་སྟངས་ལྟ་བ་ར་ཅིག་ཡིན་ན། ཅིག་བོད་མི་ཙམ་མ་རེད། བོད་པ་ཙམ་མ་རེད། དངོས་གནས་འཛམ་གླིང་སྤྱི་གི་དཀའ་ངལ་འདི་སེལ་དགོས་ཀྱི་ཡོད་ན། ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་ལམ་ནས་ཨ་ནི་དཀའ་ངལ་སེལ་ཐུབ་ཡ་འདུག་བསམ་གྱི་འདུག་རེད་བ། འདི་དགོངས་པ་འདི་ཡིན་ན་ད་སྐུ་མདུན་གྱི་དགོངས་པ་འདི་ཕལ་ཆེར་ལོ་300 400རྗེས་ལ་ཡ་ང་ཚོ་ག་འདྲས་ཆགས་ཀྱི་ཡོད་མེད་ཀྱི་གནས་སྟངས་འདི་སྐུ་མདུན་ལ་མཁྱེན་ཚར་ཤག་བསམ་གྱི་འདུག་ ང་རང་བསམ་པ་ལ། ད་UNDP, United Nations Development Program འདི་ནང་ལོགས་ཁོང་ཚོས་ཀྱི་ཉམས་ཞིབ་བྱས་པའི་གི་འདི་ནང་ལོགས་ཡིན་ན་འཛམ་གླིང་ཁོ་རང་འདི་ནང་ལོགས་ལ་ཡ་ད་དཔེ་ད་གོད་ཆག་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོང་ཡ་གི་ཉེན་ཁ་ཞེ་པོ་ཅིག་ཆགས་འགྲོ་གི་ཡོད་རེད། འདིའི་ཐོག་ལ་སྙན་ཐོ་མང་པོ་ཞེ་པོ་ཅིག་སྟོན་གི་ཡོད་རེད། ང་ཚོ་མི་མང་ཚོ་དཔེ་ང་དང་ཁྱོད་ལ་ནི་དེ་བསྡད་ཀྱི་ཡོད་རེད། ལུང་པ་ཚོ་སོ་སོའི་གི་ཁེ་ཕན་གཅིག་པོ་མ་གཏོགས་གཞན་གྱི་ཁེ་ཕན་དེ་ལ་ཁྱོན་ནས་ལྟ་གི་ཡོད་མ་རེད། ད་ང་ཚོའི་བོད་པའི་གནས་སྟངས་འདི་གཅིག་ནས་ཁག་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། རང་བཙན་རག་ཡ་ལ་དེ་འདྲའི་ཐོག་ནས་ཁག་པོ་ཆགས་བསྡད་ཀྱི་ཡོད་རེད། གཉིས་ནས་ང་རང་ཚོ་བོད་མི་རིགས་ལབ་ཡ་དེ་ཁོ་རང་དེ་མ་ཐུག་གི་གནས་སྟངས་ཆགས་དུས་སྐབས་སུ་ཁ་ཚ་དགོས་གཏུགས་ཀྱི་ཐོག་ནས་ད་ག་རང་དབུ་མའི་ལམ་གྱི་སྲིད་བྱུས་ནང་བྱེད་པ་རེད་ཟེར་ན་ང་རང་ཚོ་ཕན་ཐོགས་དེ་ལམ་སང་ཅིག་ཡོང་གི་ཡོད་པ་དེ་སྐུ་མདུན་གྱིས་མཁྱེན་གྱི་ཡོད་རེད། ཉམས་མྱོང་གི་ཐོག་ནས་ག་ལ་གང་འཚམ་ཅིག་གསུང་ཐུབ་ཀྱི་ཡོད་རེད། དེ་བྱེད་དུས་སྐབས་སུ་འཕྲལ་ལ་ཡ་ཁེ་ཕན། ཕུགས་ལ་ཡིན་ན་ད་ཅིག་གི་བོད་པ་ལ་ཡ་ད་ཁེ་ཕན་ཆེ་ཤོས་དེ་དབུ་མའི་ལམ་གྱི་བརྒྱུད་ནས་རག་ཐུབ་ཀྱི་ཡོད་པ་དེ་འདི་མཁྱེན་གྱི་ཡོད་དུས་སྐབས་སུ་ཨ་ནི་ང་ཚོ་ཅིག་གི་སོ་སོའི་ངོས་ནས་ཡིན་པ་རེད་ཟེར་ན་ད་ད་ག་རང་ལ་ཡ་ཤར་བསྐྱོད་བྱེད་ཡ་དང་བསམ་བློ་དེ་ག་ཚོད་མང་ང་བཏང་བ་རེད་ཟེར་ན་སོ་སོའི་བློ་རྒྱ་དེ་ག་ཚོད་ཆེ་རུ་འགྲོ་བ་རེད་ཟེར་ན་ཨ་ནི་དབུ་མའི་ལམ་གྱི་དགོངས་གཞི་དེ་ལ་ཡིན་ན། ཅིག་གི་སྤྲོ་བ་འཕེལ་ཡ་དེ་འདྲས་ཀྱི་རང་བཞིན་ཅིག་ཆགས་འགྲོ་གི་འདུག་འདི་བྱེད་དུས་སྐབས་སུ་ད་སོ་སོའི་ངོས་ནས་ཁ་གསལ་པོ་བཟོས་ནས་ཞུ་ཡ་དེ་ལ་ཡ། རེད་དགོས་ཡ་དེ་ནི་རང་བཙན་རེད། ང་ཚོ་སུ་ཡིན་ནའི་ད་ཅིག་གི་སོ་སོ་དེ་གལ་ཆེ་ཤོས་ཚོ་བརྩིས་དུས་དུས་སྐབས་སུ་ཡིན་ན། སོ་སོ་རང་ལ་ཡོད་ན་ཡག་གི་རེད་ལབ་ནས་འདི་ཁོང་བསམ་བློ་དེ་ཡོད་རེད། ཡིན་པ་ར་ཅིག་ནས་གནས་སྟངས་ཆ་ཚང་མ་ནས་ལྟ་བ་ར་ཅིག་ན་ད་ང་ཚོ་དབུ་མའི་ལམ་གྱི་ཐོག་ནས་ད་ག་འདྲ་བོད་ནང་ལོགས་ལ་ཡ་ང་ཚོ་མདོ་དབུས་ཁམས་གསུམ་མི་མང་ཚང་མ་མཉམ་དུ་ལ་ཡ་འདུག་དེ་ཐུབ་པ་ར་ཅིག་ན་ཁོ་དེ་ཕན་ཐོགས་ཆེ་ཤོས་ཅིག་དང་ང་རང་ཚོ་གི་བྱེད་ཐུབ་ཡ་གི་ལས་ཀ་ཅིག་ཡིན་དུས་སྐབས་སུ་དེ་ལ་ཡ་ངས་རེ་བ་ཆེ་ཤོས་ཤིག་མཐོང་གི་ཡོད་ལབ་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨོ་ལྷན་རྒྱས་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས་དེ་གངས་ཅན་པ་གི་གངས་ཅན་པ་ཟེར་ནས་ཨ་ཅག་ལགས་ཅིག་གིས་དེ་ཅིག་བཀའ་མོལ་གནང་ཤག་ད་འདི་ཐད་ཀར་ད་འབྲེལ་བ་ཆགས་ཀྱི་མི་འདུག་དེ་ལ་ངས་མེད་དམིགས་བསལ་གྱི་ལན་དེ་འདྲ་གས་ཞུ་ཡ་མི་འདུག་ཡིན་ནའི་ཐད་ཀར་ང་ལ་ཡ་དམིགས་བསལ་འབྲེལ་བ་དེ་འདྲ་དྲི་བ་དེ་འདྲ་ཡོད་ན་ཨ་ནི་གསུང་རོགས་གནང་། ཡང་འདི་ནང་དོན་དེ་ངས་ཀྱི་ཅིག་གོ་བ་ད་རྒྱབ་ཐུབ་ཀྱི་འདུག་སྟེ། ཡང་དེ་ངས་རྣམ་རྟོག་གི་སྒྲོ་བཏགས་བྱས་སྐད་ཆ་དེ་བཤད་བསྡད་པ་ར་ཞིག་ན། ཏག་ཏག་དེ་ཨ་ཡོད་ན་བསམ་གྱི་འདུག་ཡིན་ནའི་ད་ནང་དོན་གཅིག་གསུང་ཡ་དེ་མོ་རང་གི་འདི་ཡིན་ན་འོས་མི་ཚད་ལྡན་ཅིག་དགོས་ཡ་ཡོད་པ་དང་ཨ་ནི་འདི་ཡིན་ན་ཅིག་སྔོན་གྱི་བྱས་རྗེས་ག་རེ་ཡོད་མེད་ཐོག་ལ་ཡིན་ན་དེ་ཚོ་ཡག་པོ་ཅིག་གཟིགས་དགོས་ཀྱི་ཡོད་པ་དེ་མི་མང་ཚོ་ལ་ཡ་ད་འབོད་སྐུལ་འདྲ་བོ་ཅིག་རེད་ཤག་འདི་ཏན་ཏན་རེད་བསམ་གྱི་འདུག་འདི་ངས་རྒྱབ་སྐྱོར་ཞུ་གི་ཡོད། ཨ་ནི་འདི་ཡིན་ན་ཅིག་གི་ད་དངོས་གནས་བཙན་བྱོལ་སྒྲིག་འཛུགས་སྐུ་ངལ་ཡོད་པའི་སྐབས་སུ་དེ་ལ་ཡ་མར་ཐོན་བྱས་དེ་འདྲ་གནང་མཁན་དེ་ཚོ་ལ་ཡ་མངོན་པར་བསྟོད་དགོས་རེད་ལབ་དེ་བརྒྱ་ཆ་100་ཡིན་ད་ཡིན། ཁོང་རྣམ་པ་ཚོ་ལ་ཡ་མངོན་པར་བསྟོད་བྱས་ཨ་ནི་འདི་ནས་ཅིག་སྤྱི་འཐུས་ཡར་ལངས་མཁན་བཞེངས་མཁན་དེ་འདྲ་ཡོད་པ་རེད་ཟེར་ན་རྒྱབ་སྐྱོར་ངེས་པར་དུ་གནང་ན་ཡག་པོ་ཡོད་རེད་ཟེར་འདི་ཞུ་ཡ་ཡིན། ཨ་ནི་ང་རང་ཡིན་པ་རེད་ཟེར་ན་ད་གཞི་རྩའི་འདི་འདྲ་ཅིག་ངོ་གདོང་ཆེན་པོ་ཅིག་དང་ཡར་ཐོན་བྱས་འདི་འདྲ་བྱེད་བསྡད་མཁན་ནམ་རྒྱུན་དུ་ནས་འདི་འདྲ་མེད། འདི་ངས་གསལ་པོ་བྱས་ནས་ཞུ། ཡིན་ནའི། དེ་རིང་འདིར་སྤྱི་འཐུས་ལངས་ཡ་དེ། ཅིག་གིས་ད་རྐུབ་བཀྱག་དོན་དག་ལ་ཡ་ཅིག་ངས་ཇུས་ཇུས་བཏང་གི་ཡིན་ལབ་ནས་བསྡད་ཡས་མེད། ད་འུ་ཐུག་མཆོང་རྒྱག་གྱེན་ལ་རྒྱབ་ལབ་པ་ནང་བཞིན་རེད། སྔོན་མ་གི་མི་གི་བྱེད་སྟངས་དེ་ཚོ་རེད། གཉིས་ནས་ང་རང་ཚོ་སྤྱི་མི་མང་སྤྱི་ཡི་གི་བྱེད་སྟངས་བཏང་སྟངས་དེ་ཚོ་རེད། ཅིག་གིས། ཅིག་སོ་སོའི་གི་ཁ་ནས་བཤད་ཡ་འདི་དང་དོན་དངོས་ལ་ཡ་ལས་ཀ་བྱེད་སྟངས་དེ་ཚོ་གཉིས་བར་ལ་ཡ་ཧེ་བག་ཆེན་པོ་ཅིག་འགྲོ་བསྡད་ཀྱི་མཐོང་གི་ཡོད་དུས་སྐབས་སུ་ད་དེ་རིང་དེ་ངས་ཡར་ལངས་བྱས་ད་གོ་རྟོགས་ཅིག་མ་ཞིག་སྤེལ་ཡ་མེད་ནས་གོ་སྤེལ་ཅིག་གི་ཅིག་བྱེད་དགོས་བསམ་དེ་རེད། ནས་ངས་འདས་པའི་ལོ་འདི་ནང་ལོགས་ལ་ཡ་ང་རང་ངོས་ནས་རྒྱལ་བ་རིན་པོ་ཆེའི་བཀའ་གསུང་ཅི་སྒྲུབ་ཀྱི་ཐོག་ནས་ད་ག་འདྲ་བོད་བསྟན་པ་ཆབ་སྲིད་དོན་དག་ལ་ཡ་ལས་ཀ་བྱེད་བསྡད་ཀྱི་ཡོད། མི་གཅིག་འདུག་ཆགས་བསྡད་ཀྱི་ཡོད། སྤྱི་པའི་དོན་དག་ལ་ཡ་ང་རང་ཚོ་མར་ཐོན་བྱས་སྐད་ཆ་བཤད་མཁན་དེ་འདྲས་ལ་གོ་རེད། ཁོང་རྣམ་པ་ཚོ་ལ་ཡང་རྗེས་སུ་ཡི་རང་ཞུ་ཡ་རེད། ཡང་ཁུ་སིམ་དེ་བྱས་ཡང་རྒྱབ་ལོགས་ལ་ཡ་དངོས་གནས་བཀའ་སློབ་ལམ་སྟོན་ཞིག་སོང་དངོས་གནས་ད་དགོངས་པ་ཡག་པོ་ཅིག་བཞེས་པ་རེད་ཟེར་ན་ང་ཚོ་ལོ་10་15་རྗེས་ལ་ཡ་བསམ་བློ་ཞིག་བཏང་ད་བོད་སྐད་ཁྱོན་ནས་ཤེས་མཁན་མེད་རྒྱུ། ད་ག་འདྲ་ནང་པའི་ཆོས་ཀྱི་ཞག་རྩི་ཁྱོན་ནས་མེད་རྒྱུ་དེ་འདྲས་ཁྱུ་གཅིག་ང་ཚོ་ཡར་སླེབས་པ་རེད་ཟེར་ན། ང་ཚོ་འདི་ཤུ་པ་ར་དེ་ལ་ཡ་པོར་ཏོ་མོར་ཏོ་ཆགས་འགྲོ་གི་རེད། འདི་དུས་ཀྱི་གནས་སྟངས་འདི་ག་ལ་ད་ལྟ་ནས་ང་ཚོ་བ་ལ་ལས་ཀ་བྱེད་མཁན་ཅིག་མེད་པ་རེད་ཟེར་ན་ཁོ་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་བྱེད་དུས་སྐབས་སུ་སོ་སོ་རང་ཉིད་ཡིན་ན་འདིའི་སྒང་ལ་ཡ་དུས་ཚོད་མང་བ་བཏང་གི་ཡོད། ཡིན་ནའི་བཙན་བྱོལ་སྒྲིག་འཛུགས་ཀྱི་དཀའ་ངལ་བྱུང་བའི་སྐབས་སུ་དེ་ལ་ཡིན་ན་ཡང་ཁ་བཙུམ་བྱས་འཇམ་ཐིང་ཐིང་དེ་འདྲའི་མེད། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡ་དངོས་སུ་ཐོན་བྱས་སྐད་ཆ་བཤད་མ་ཐུབ་པ་ར་ཅིག་ཡིན་ན། ངོ་དེབ་ནང་ལོགས་ལ་ཡ་བྲིས་ཡ་ལ་སོགས་པ་དང་། ཅིག་གི་དངོས་སུ་ཡ་མི་དང་མི་ཐུག་བྱས་སྐད་ཆ་བཤད་ཡ་དེ་ཚོ་ཐོག་ལ་ཡིན་ན་བཤད་བསྡད་མཁན་གྱི་མི་ཅིག་ཡིན། ལངས་ཕྱོགས་ཡིན་ན་ད་ལྟ་བར་དུ་ནོར་མེད་ལབ་འདི་ཞུ་ཡ་ཡིན། འདི་བྱེད་དུས་ད་གཞི་རྩའི་ང་རང་ཚོ་མི་མང་ཚང་མས་ཀྱི་དགོངས་པ་དེ་ག་རེ་བཞེས་དགོས་ཞུས་པ་རེད་ཟེར་ན། ཁོང་སྲིད་སྐྱོང་མཆོག་གིས་ད་ག་འདྲ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གཞིར་བཟུང་གིས་ཕྱག་ལས་གནང་བསྡད་ཀྱི་ཡོད་རེད། ཧ་ལས་པ་ཡག་པོ་གནང་གི་འདུག་དེ་ལ་ཡ་རྒྱབ་སྐྱོར་གནང་མཁན་མི་རྣམ་དཔྱོད་ལྡན་པའི་མི་མང་པོ་ཅིག་དགོས་ཀྱི་རེད་བསམ་གྱི་འདུག་སྤྱི་འཐུས་ནང་ལོགས་ལ་དགོས་ཀྱི་ཡོད་རེད། མི་མང་ནང་ལོགས་ལ་ཡང་དགོས་ཀྱི་ཡོད་རེད། ས་གནས་ས་ཐོག་ལ་ཡང་ཕྱག་ལས་གནང་མཁན་ཅིག་གིས་དགོས་ཀྱི་ཡོད་རེད། ང་ཚོ་རྒྱབ་སྐྱོར་གནང་མཁན་ཕྱོགས་ཚང་མ་ནས་དགོས་ཀྱི་ཡོད་རེད། དེ་ནང་བཞིན་གྱི་རྣམ་དཔྱོད་ལྡན་པའི་གི་མི་འདི་འདྲའི་མང་དག་ཅིག་ཡོད་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། ང་ཚོ་ཕྱི་ལོགས་ཐོན་བྱས་ཅིག་རི་ཨེཀ་བྱེད་ཡ་འདི་ལས་དགོས་ཀྱི་ཡོད་རེད། ཡང་ཁུ་སིམ་བསྡད་བྱས་པྲོ་ཨེག་ཊིབ་ལབ་ནས་ལས་ཀ་བྱེད་ཡ་ཡོད་རེད། སྔོན་ཚུད་ནས་ཅིག་གི་དཀའ་ངལ་འདི་འདྲའི་འདྲ་ཞིག་འཕྲད་ན་འདི་འདྲ་བྱེད་དགོས་ཀྱི་ཡོད་ས་རེད་ད། འདི་མ་འཕྲད་ཡ་ཆེད་དུ་ལས་ཀ་འདི་འདྲ་ཅིག་འགོ་རྩོམ་དགོས་ཀྱི་ཡོད་ས་རེད་ད། འདི་བསམ་ཐུབ་མཁན་འདི་འདྲའི་མི་དགོས་ཀྱི་ཡོད་རེད་བསམ་གྱི་འདུག་སྣ་མིན་སྣ་ཚོགས་ཀྱི་ཐོག་ནས། རྣམ་པ་སྣ་ཚོགས་ཀྱི་ཐོག་ནས་ང་ཚོ་རྒྱབ་སྐྱོར་བྱེད་ཐུབ་མཁན་དང་རྒྱབ་པ་འདི་འདྲའི་ངེད་ཀྱི་གནད་འགག་ཆེ་ཤོས་འདྲ་ཞིག་མཐོང་གི་འདུག་འདི་བྱས་ནས་ད་ཅིག་གི་སོ་སོའི་གི་འདི་གསལ་བཤད་ཅིག་མཉམ་དུ་ཞུས་བཞག་ན་བསམ་སོང་། ལྷན་རྒྱས་ཚོ་ད་ག་རང་ཅིག་གི་དགོངས་པ་འདི་རྒྱ་ཆེ་བཞེས་རོགས་གནང་ལ་འདི་བྱས་ཡིན། ལྷག་པར་དུ་ང་ཚོ་ཅིག་ཕོག་ཆོག་ཆོག་ཅིག་དང་ལམ་སང་ཅིག་གི་འདི་འདྲ་གནང་ཡ་ཞིག་འདུག་བ། འདི་མ་གནང་བ་བྱས། གཟུངས་གཞུག་ཡོད་པ་ཅིག་ཡིན་གཅིག་མིན་གཅིག་ང་ཚོ་མི་ཅིག་བྱེད་དགོས་ཀྱི་འདུག་ཅིག་ཕར་ཕྱོགས་ངོས་ནས་ཅིག་ཁྱུག་ཅིག་ཕར་ཚུར་བཤད་སྡུག་ཅག་བཤད་བྱེད་པར་ན་ལམ་སང་མདའ་འབྲུག་ཕུ་འབྲུག་འབྲུག་ཆགས་བྱས་སོ་སོ་འཁྲུག་བསྡད་ཡ་ཞིག་ཡོད་རེད་བ། སོ་སོ་ནང་ཁུལ་ལ་ཡང་ཕར་ཚུར་ཞུ་རེས་བཙལ་བསྡད་ཡ་འདྲ་བོ་འདི་འདྲ་དང་འདི་འདྲའི་གནས་སྟངས་འདི་འདྲ་ང་ཚོ་མང་པོ་ཞིག་མཐོང་གི་འདུག་བ། འདི་འདྲས་ངས་ཏག་ཏག་བཤད་མཐོང་གི་མི་འདུག་ད་ལྟ་བློ་ཕམ་གཅིག་ནང་ལོགས་ལ་ཡ་གཞི་རིམ་མི་མང་ནང་ལོགས་ལ་ཡ་ཕར་ཚུར་བཤད་རེས་བཙལ་བསྡད་ཡ་འདུག་སོ་ཡིན་ན་མ་དགོས་པའི་སྐད་ཆ་རེད། འདུག་སོ་ཡིན་ན། རྣམ་པ་ཚོ་གི་ཕྱག་ལས་ཡག་པོ་ཞེ་པོ་ཞིག་གནང་རྒྱུ་འདུག་ཚོ་ཡིན་ན་ད་རྐང་རྗེས་ལག་སུབ་ཆགས་ཡ་གི་ཉེན་ཁ་ཞིག་ཆགས་ཡོད་དུས་སྐབས་སུ་འདུག་ཚོ་མ་གནང་ན་ཡག་པོ་ཡོད་རེད་བསམ་གི་འདུག་ཡིན་ནའི་དངོས་ཡོད་གནས་ཚུལ་ག་རེ་ཡོད་པ་རེད་ཟེར་ན་སྐད་ཆ་ནང་ལོགས་བཤད་བྱས་འདི་ནང་ལོགས་མར་འཇམ་ཡ་ཡོད་རེད་བསམ་གི་འདུག་འདི་དང་འབྲེལ་བའི་ཐོག་ནས་ངས་ཀྱི་ད་འདི་ཅིག་ཞུ་ན་བསམ། གཞི་རིམ་མི་མང་གི་ཚོ་གི་ཕྱག་ལས་གནང་ཡ་འདུག་ཚོ་དཔེ་མི་སྲིད་ཡག་པོ་གནང་སོང་། དེ་ལ་ཡ་ཡི་རང་བསྔགས་བརྗོད་ཞུ་ཡ་ཡིན། ཁོང་རྣམ་པ་ཚོ་གི་ད་ངས་ང་ནང་ལོགས་ལ་མེད། གཞི་རིམ་མི་མང་ནང་ལོགས་ལ་མེད། ཡིན་པ་ར་ཅིག་ནས་དཀའ་ངལ་ཡོད་པའི་སྐབས་སུ་དེ་ལ་ཡང་ཁོང་རྣམ་པ་ཚོ་གིས་ཕ་གིའི་ལས་ཀ་བྱེད་བསྡད་པའི་སྐབས་སུ་དེ་ལ་ང་རང་དངོས་སུ་ཡང་ཕ་གིར་བཅར་བྱས། ང་ད་ཐུགས་རྗེ་ཆེ་ཞུས་པ་ཡིན། ཚོགས་གཙོ་རྒྱུན་ལས་དང་ཁོང་ཚོ་ལ་ཡང་། དེ་ནང་བཞིན་གྱི་ང་རང་ཉི་མ་གཉིས་ཤིག་ཕ་གིར་ཉི་མ་མཐའ་མ་དེ་ལ་ཡང་ང་འདུག་བཅར་ཡ་རག་སོང་། ད་ང་རང་སེམས་ནང་ལོགས་ལ་ཡང་དངངས་སྐྲག་ཞེ་པོ་ཅིག་སྐྱེས་སོང་། དངོས་གནས་ད་འདི་ད་ང་ཚོ་བོད་མིའི་སྒྲིག་འཛུགས་འདི་གཏོར་བཤིག་རང་འགྲོ་ས་རེད་ཨ་བསམ་བྱས། འདི་བྱས་ནས་ང་རྐང་བཙུགས་ནས་མ་གིར་བཅར་རེད། རྒྱ་གར་ལ་ཡ་ཞལ་འདེབས་པས་ཕུལ། ཡིན་ནའི་འདི་ནང་ལོགས་ལ་ང་རང་བྱས་རྗེས་ཡོད་ཟེར་ནས་རྩ་བ་ཉིད་ནས་ཞུ་གི་མེད། ད་ང་བྱས་རྗེས་བཙལ་མེད། ཡིན་ནའི་ང་དེ་མི་མདུན་ལ་ཡ་དོན་མ་ཐུབ་པ་ར་བྱས་ནས་ཁོ་རྒྱབ་སྐྱོར་བྱེད་མཁན་ཡག་པོ་བྱེད་མཁན་ཚོ་ལ་ཡག་པོ་བྱེད་འདུག་ལབ་ནས་ཞུ་ཐུབ་མཁན་ཅིག་མི་ཅིག་ཡིན་ལབ་འདི་ཞུ་ཡ་ཡིན། ཡང་འདིའི་གི་ཐོག་ནས་ཁྱེད་རང་ཚོ་འོས་ཐོབ་ཡ་ཆེད་དུ་ངས་ཞུས་མེད་ད། ང་འོས་ཐོབ་ཡ་ཆེད་དུ་ཡང་འདྲ་མི་འདྲ་བཤད་མཁན་འདི་འདྲའི་གང་ཡང་མེད། འདི་ཡིན་ན་ཅིག་གི་བཟང་སྤྱོད་ལྡན་པའི་ཐོག་ནས་ཡག་པོ་བྱེད་མཁན་ལ་ཡག་པོ་ར། འོ་འདི་འདྲ་ཅིག་གི་མི་ཅིག་ཡིན། འདི་འདྲ་ཅིག་ཐུབ་པའི་ཆ་ནས་འདི་འདྲ་ཅིག་གི་སྐད་ཆ་བཤད་བྱས་འདུག་མཚམས་འཇོག་བཞག་ཆོག་པ་ཅིག་དེ་ལ་ཡ། འོ་དེ་ནས་གསོན་པོའི་ཁྲག་རྩ་ལགས་ཀྱིས་ད་ལྟ་དེ་དང་པོ་ཉིད་ལ་ཡ་ཁོ་རང་གིས་ད་ལྟ་སྟངས་འཛིན་འདི་ཚོ་དཔེ་མི་སྲིད་ཡག་པོ་གནང་ཤག་བཀའ་དྲིན་ཆེ། ཐུགས་རྗེ་ཆེ་ལབ་འདི་ཞུ་ཡ་ཡིན། དེ་ནས་དེ་དྲི་བ་དེ་ལ་ཡ་ཁ་ཐུག་ཞུས་པ་རེད་ཟེར་ན་འདི་ཡག་ག་ཡོད་རེད་ཟེར་ན་འདི་ཞུ་ཡ་ཡིན། གཞི་རྩའི་ད་ཆོས་བརྒྱུད་ཀྱི་སྤྱི་འཐུས་ལ་ཡ་འདི་ཕལ་ཆེར་དགོས་ཡ་མེད་པ་འདྲ་བོ་ཅིག་ཆགས་འགྲོ་གི་འདུག་ད་ཡིན་ནའི་ཅིག་དངོས་ནས་ཅིག་བཟོས་ཚར་ཡོད་དུས་སྐབས་སུ་ད་འདི་མེད་པ་བཟོ་ཡ་འདི་ན་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། ངེད་ཀྱི་ད་རེ་བ་དང་པོ་འདི་ཡིན་ན་སོ་སོ་ལ་གལ་སྲིད་ཐོབ་ཐང་འདི་དབང་ཆ་འདི་ཡོད་པ་རེད་ཟེར་ན་ཁོ་འདི་ཆོས་བརྒྱུད་སྤྱི་འཐུས་འདི་མེད་པ་བཟོས་ན་ཡག་ཤོས་རེད་ཤག་བསམ་གྱི་འདུག་ཨ་ནི་གཉིས་པ་དེ་ལ་ཡིན་ན། འདི་གལ་སྲིད་མ་བྱུང་བ་ར་བྱས་ན་ཨ་ནི་གཉིས་པ་དེ་ལ་ཆོས་བརྒྱུད་སྤྱི་འཐུས་འདི་ཉུང་རུ་བཏང་དགོས་ཡ་དེ། 10་ཚབ་ལ་ཡ་ལྔ་བཟོས་ཤེ་ན་འདི་མ་ག་ལ་ཡ་ད་ག་ས་ད་ང་ཚོ་ཇོ་ནང་ཡོད་ར་འདི་ད་དྲུག་འདི་བཟོས། ཨ་ནི་གཞན་པ་དེ་ཚོ་ལ་ཡ་ད་ག་ད་ཕྱི་རྒྱལ་ཁག་ལ་ཡ་འདུག་བསྐོས་ཤེ་ན་འདི་ཡག་ག་རེད། ཁྱེད་རང་གི་ད་ལྟ་དགོངས་འཆར་ཡོད་པ་ནང་ད། དགོངས་པ་ནང་ལ་ཡོད་པ་ནང་ད་ང་ད་ག་རང་བསམ་བློ་དེ་གཅིག་པ་ཡིན། ག་ད་འདི་ཕན་པ་ལས་འདི་གནོད་སྐྱོན་མང་ང་འདུག་བསམ་བསམ་འདྲ་ཅིག་ངས་དྲན་གྱི་འདུག་དེ་མ་ཚད་པའི་ད་གིན་གོང་དུ་ཡ་ཁ་ཚེ་ད་ལྟ་བཅའ་ཁྲིམས་ནང་ལ་བསྒྱུར་བཅོས་ག་རེ་བཏང་དགོས་རེད་ཟེར་ལབ་ཞོར་འདི་བསྒྱུར་བཅོས་བཏང་དུས་སྐབས་སུ་ང་ཚོ་ད་ལྟ་སྤྱི་འཐུས་རྣམ་པ་ཚོ་གི་ད་ལྟ་རྒྱུན་ལས་རྣམ་པ་ཚོ་གི་ཐོབ་ཐང་ཅིག་འདུག་བ། འོ་འདི་ག་ལ་ཡ་འགྱུར་བ་ཆེན་པོ་ཞིག་བཏང་དགོས་འདུག་འདི་རྒྱུན་ལས་རྣམ་པ་ཚོ་གི་ད་ནང་ལོགས་ཡོང་ཁུངས་འདི་འདུག་སླེབས་ཡོང་དུས་ཡིན་ན་ཆོས་བརྒྱུད་སྤྱི་འཐུས་མང་པོ་ཞིག་སླེབས་འགྲོ་གི་འདུག་ལ། དང་པོ་གི་ཉིན་ནས་ཁོ་རང་ནས་ཅིག་སོ་སོའི་ཁ་མཐུན་པ་འདི་འདྲ་ཡིན་པ་རེད་ཟེར་ན། ང་ཚོ་གྲོས་འཆར་མང་པོ་ཞིག་འདི་ནས་བཀག་ཡག་གི་ལམ་ཞིག་འདུག་བ། འོ་འདི་ཏག་ཏག་ཁྱོན་ནས་འཐད་ཀྱི་མི་འདུག་བསམ་གྱི་འདུག་འདི་ཚོ་ཐོག་ལ་ཡིན་ན་ད་འགྱུར་བ་ཞིག་ཡིན་གཅིག་མིན་གཉིས་ཤིག་བཏང་དགོས་ཀྱི་རེད། ད་འདི་མ་བྱུང་བ་རེད་ཟེར་ན་ང་ཚོ་སྤྱི་འཐུས་སླེབས་པ་རེད་ཟེར་ནས་ད་ཞེ་པོ་ཞེ་པོ་ཅིག་གལ་ཆེ་ཡ་ཨ་ཡོད་ན་བསམ་བསམ་འདྲ་ཞིག་འདུག་འདི་ལམ་ཁ་ཐབས་ལམ་འདི་མི་འདུག་བ། འདི་བྱེད་དུས་ད་དང་པོ་འདྲ་བོ་ཡིན་པ་རེད་ཟེར་ན་ངའི་བསམ་པ་ལ་ཡིན་ན། བཅའ་ཁྲིམས་བསྐྱར་བཅོས་ནང་ལོགས་ལ་ཡ་ང་ཚོ་རྒྱལ་ཁབ་ཀྱི་དབུ་ཁྲིད་འདི་ལ་ཡ་དབང་ཆ་ཚད་དང་ལྡན་པ་ཅིག་ཡིན་གཅིག་མིན་གཅིག་ཁ་གསལ་བཟོ་དགོས་ཀྱི་འདུག་འདི་ཡོད་དགོས་ཡ་རྒྱུ་མཚན་ག་རེ་ཟེར་ན་དཀའ་ངལ་དངོས་གནས་ཛ་དྲག་པོ་སྔོན་མ་ད་ལྟ་ང་ཚོ་དམ་འབུལ་ཕུལ་ཡ་དང་འབྲེལ་བའི་ཐོག་ནས་དཀའ་ངལ་འཕྲད་བྱས་ཟླ་བ་བཞི་ལྔ་ཞིག་དངོས་གནས་གྲོས་ཚོགས་ཚོགས་མ་ཐུབ་གནས་སྟངས་འདི་འདྲ་ཡིན་པ་རེད་ཟེར་ན་དངོས་གནས་ལམ་སང་ཞིག་སྒོ་བརྒྱབ་བྱས་སྤྱི་འཐུས་རྣམ་པ་ཚོ་ག་ད་ གྲོས་ཚོགས་ཌི་སོལ་བྱེད་ཡ་ཡོད་རྒྱུ་གི་དབང་ཆ་ཡོད་མཁན་མི་གཅིག་གི་སྒང་ལ་ཡང་ཡིན་གཅིག་མིན་གཅིག་དགོས་རེད་བ། ད་ད་ལྟའི་ཆ་ལ་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལས་ལྷག་ཡོད་མ་རེད། ཁོང་ལ་ཡ་འདུག་ཡ་ཕུལ་དགོས་ཀྱི་རེད། དེ་མེད་པ་རེད་ཟེར་ནས་ད་ང་རང་ཚོ་ད་ལྟ་སྐུ་མདུན་ཁོང་མི་དགུང་ལོ་130་ལྷག་བཞུགས་ཡ་གི་ཞལ་བཞེས་ཡོད་དུས་སྐབས་སུ་ཡིན་ན་ང་ཚོ་འདི་དེ་བཞིན་གྱི་འགྱུར་བ་ཅིག་གཏང་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ལ། ཨ་ནི་གནས་སྟངས་གཞན་པ་འགྱུར་བ་གཅིག་ནི་ག་རེ་སྐུ་མདུན་ཁོང་ཡང་བསྐྱར་ད་ཁོང་སྐུ་ཕྲེང་15་འདུག་ཕེབས་ཡ་གི་འདི་ཞལ་བཞེས་ཡོད་དུས་སྐབས་སུ་ཡིན་ན་དེ་དེ་བཞིན་གྱི་ང་ཚོ་གཅིག་གི་འགྱུར་བ་དང་འདི་ནང་ལོགས་ཁ་གསལ་པོ་ཅིག་བཟོ་དགོས་ཡ་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་ཡོད། ད་མདོར་དོན་ཁྱེད་རང་གི་དྲི་བ་འདི་ལ་མོས་མཐུན་ཞུ་ཡ་ཡིན། དེ་འདྲ་བྱེད་ཐུབ་པ་འདྲ་ཅིག་ཡིན་ན་བརྒྱ་ཆ་100་ཐམ་པ་ངས་འདི་ལ་ཡ་རྒྱབ་སྐྱོར་ཞུ་གི་ཡོད། གྲོས་འཆར་འདི་འདྲ་སླེབས་པ་རེད་ཟེར་ན་ད་ག་རང་རྒྱབ་སྐྱོར་གནང་ཡ་ཞུ་ཡ་ཡིན་ལབ་འདི་ཞུ་ཡ་ཡིན། ཨོ་དེ་ནས་སེམས་ཤུགས་མ་ཆག་ལགས་ཀྱིས་དེ་བཀའ་སློབ་ཅིག་གནང་ཤག་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་དེ་འདྲའི་དྲི་བ་ཅིག་ཡང་བསྐྱར་ཅིག་འདུག་འཕར་མ་འདུག་གནང་ཤག་བཀའ་དྲིན་ཆེ། དྲི་བ་དཔེ་མི་སྲིད་ཡག་པོ་འདུག་ད་ག་རང་ངེད་ཀྱི་རྩ་བའི་སྐད་ཆ་དེ་ཅིག་བཤད་ཡ་དེ་ངེད་ལ་གཞན་པ་ཅིག་ལ་ཡ་བཤད་ཚར་ཡིན། སྤྱི་འཐུས་ད་ཅིག་ཡོང་སྒོ་ཙམ་པ་རེད། ཨ་ནི་དེ་འོས་འཕེན་ཡ་ཅིག་ཡོད་ར་མི་མང་ལ་ཡ། འོ་འདུག་སེ་ཡིན་པ་རེད་ཟེར་ན་ད་སེར་མོ་བ་ལ་ཡ། འོས་ད་ཅིག་སྐུ་ཚབ་མང་ང་ཡོད་པ་དང་ང་ཚོ་བྱང་ཨ་རི་ཁུལ་ལ་ཡིན་པ་རེད་ཟེར་ན་མི་གཉིས་མ་གཏོགས་འོས་གཉིས་མ་གཏོགས་བླུག་ཡ་ཡོད་མ་རེད། ཡུ་རོབ་ལ་ཡ་ད་ག་རང་ཡོད་ཆེ། ཨོ་སི་ཀྲི་ལི་ཡ་དེ་བ་ལ་ཡིན་ན་འོས་གཅིག་མ་གཏོགས་བླུག་ཡ་མེད་པའི་ཐོག་ནས་ད་ག་ད་མི་མང་གི་སྐུ་ཚབ་དེ་ལ་ཅིག་ཐོབ་ཐང་འདྲ་བོ་ཅིག་མ་སོང་ནས་འདི་དེ་ཧེ་བག་ཆེན་པོ་ཞེ་པོ་ཅིག་ཤོར་བསྡད་ཡོད་རེད་བ། ཨ་ནི་འདི་འདྲའི་གི་ཐོག་ནས་ད་ག་ད་གྲྭ་བཙུན་གཉིས་ལ་ཡ་དེ་སྔ་གི་ཐོབ་ཐང་ཡོད་དུས་སྐབས་སུ་དེ་དེ་བཞིན་གྱི་ཕ་གི་གྲོས་ཚོགས་ནང་ལོགས་ལ་ཁོང་ཚོས་ཀྱི་སྐུ་ཚབ་དེ་མང་ང་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་ཅིག་གི་ག་རེ་ཟེར་རྒྱུན་ལས་ནང་ལོགས་ལ་ནས་ཁོ་རང་ཚོ་སྐུ་ཚབ་དེ་མང་ང་ཞིག་ཕེབས་དུས་སྐབས་སུ་ད་ག་ད་ཁོང་ཚོས་ཀྱི་འདོད་པ་དེ་མ་མཐུན་པ་ར་ཅིག་ན་ང་ཚོ་གལ་ཆེ་ཡ་མེད་རྒྱུ་འདྲ་བོ་ཅིག་གི་གནས་སྟངས་ཤིག་ཆགས་བསྡད་ཀྱི་ཡོད་རེད། བྱེད་དུས་སྐབས་སུ་ད་ལྟའི་འགྲོ་སྟངས་དེ་ཡིན་པ་ར་ཅིག་ན་ཏག་ཏག་ཁྱོན་ནས་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་ད་ངའི་གི་ཐོག་ལ་བསམ་བློ་ནང་ལོགས་ལ་ཡ་འཆར་གཞི་གཅིག་འདི་ད་ག་རང་རེད། ད་འདི་བྱུང་ན་ནི་ད་མེད་པ་བཟོས་བྱུང་ན་ནི་ཡག་ཤོས་རེད་བ། ད་འདི་ནི་ཁོ་རང་ཚོ་གི་ཡང་གཅིག་གི་ག་དུས་ནས་དགག་པ་རྒྱག་བསྡད་ཀྱི་ཡོད་རེད། ཁོ་ཚོའི་རྒྱབ་སྐྱོར་དང་དེའི་བརྒྱུད་ནས་ཨ་ནི་གཅིག་གི་གཞན་པ་ཚོ་གི་ཁོ་རང་ཚོ་ལ་རྒྱབ་སྐྱོར་དེ་འདྲ་བྱེད་མཁན་མང་པོ་བྱེད་དུས་སྐབས་སུ་དེའི་ཐོག་ནས་ང་ཚོ་ཁྲིམས་མཐུན་གྱི་ཐོག་ནས་ང་ཚོ་བྱེད་ཐུབ་ཡ་མེད་རྒྱུ་འདྲ་བོ་ཅིག་རེད་འདུག་བ། དེ་བྱེད་དུས་སྐབས་སུ་སོ་སོའི་གི་ད་ལྟ་འཆར་གཞི་ནང་ལོགས་ལ་ཡ། གཅིག་གིས་རྒྱལ་ཁབ་དབུ་ཁྲིད་ཀྱི་ད་ལྟ་དེར་དབང་ཆ་དེ་ཚོ་ཡ་ཚད་ལྡན་ཡག་པོ་ཅིག་དགོས་ཀྱི་ཡོད་པའི་ལབ་དེ་ཚོ་གནད་འགག་ཅིག་འདི་ནས་ཆགས་ཀྱི་ཡོད་རེད། ད་གལ་སྲིད་འདི་འདྲ་ཞིག་མ་བྱུང་བ་ར་ཞིག་ན་སོ་སོའི་ངོས་ནས་གྲོས་ཚོགས་ནང་ལོགས་ལ་ཡ་སྐད་ཆ་གཅིག་ག་རེ་བཤད་ཡ་གི་འཆར་གཞི་འདྲ་བོ་ཅིག་ཡོད་ཟེར་ན། འདི་མེད་པ་བཟོ་ཐུབ་ཀྱི་མེད་ན་ང་ཚོ་མི་མང་ཚང་མ་ལ་ཡ་ཐོབ་ཐང་འདྲ་མཉམ་བཟོས་ན་ཡག་པོ་འདུག་ད་ལྟའི་གི་གཅིག་རྒྱུ་མཚན་མེད་རྒྱུ་འདི་ག་རེ་རེད་འདུག་ཟེར་ན། ང་ཚོ་མི་སྐྱ་ཚོ་ཆོས་བརྒྱུད་སྤྱི་འཐུས་ནང་ལོགས་ལངས་ན་འགྲིག་གི་ཡོད་རེད། ཡིན་ནའི་འོས་བླུག་ཡ་དེ་ཡོད་མ་རེད་བ། ཐོབ་ཐང་དེ། དེ་བྱེད་དུས་སྐབས་སུ་ཁོ་ཡར་ལངས་ཆོག་གི་ཡོད་པ་རེད་ཟེར་ན་འོས་བླུག་ཆོག་ཡ་གི་ཐོབ་ཐང་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། ང་ཚོ་ལས་མི་སྐྱ་ཚོ་ལ་ཡིན་ནའི་ཁོ་ཆོས་བརྒྱུད་ཡོད་རེད་བ། བྱེད་དུས་སྐབས་སུ་ང་ཚོ་ཡའི་འོས་བླུག་ཡ་ཐོབ་ཐང་དེ་སྤྲད་སོང་ན། ཨ་ནི་ང་ཚོ་འདྲ་མཉམ་ཆགས་འགྲོ་གི་རེད། འདིའི་ཐོག་ལ་ཡིན་ན་སྐད་ཆ་ཅིག་ད་གོ་སྐབས་ཅིག་རག་སོང་ན་ད་འདི་འདྲ་བཤད་ཡ་རེད། གྲོས་ཚོགས་ནང་ལོགས་ལ། བྱེད་དུས་སྐབས་སུ་ཁྱེད་རང་གིས་ད་ལྟ་འདི་ཐོག་ལ་མོས་མཐུན་ཞུ་གི་ཡོད། ང་ཡ་གི་ངོས་ནས་ད་གལ་སྲིད་སྤྱི་འཐུས་གྲོས་ཚོགས་ནང་སླེབས་སོང་ན་ཡང་ཁ་བཙུམ་ནས་དེ་ངས་འདི་ནས་ངས་མེད། ག་དུས་ཡིན་ནའི་ཅིག་ཕུགས་རྒྱང་རིང་པོའི་གི་བསམ་བློ་དང་ཅིག་སྤྱི་ཚོགས་ལ་ཕན་ཐོགས་ཡོད་རྒྱུ་འདི་འདྲ་ཡིན་པ་རེད་ཟེར་ན་བཤད་ཕོད་མཁན་འདི་འདྲ་ཡིན། ངའི་ངོས་ནས་འདི་འདྲའི་ཐོག་ལ་བཤད་ཡ་གི་འཆར་གཞི་འདྲ་བོ་ཅིག་ད་ག་རང་ཡོད། ང་རང་གི་བསམ་པ་ནང་ལོགས་ལ་ཡ། དངོས་གནས་ང་ཚོ་སྤྱི་འཐུས་རྣམ་པ་ཚོ་གི་གནད་དོན་ཁ་ཤས་ཐོག་ལ་ཡིན་ན་སྐད་ཆ་བཀའ་མོལ་གནང་དགོས་ཡ་འདི་འདྲ་རེད་ཤག་འདི་ཚོ་ཅིག་མ་གནང་བ་བྱས། གང་ལྟར་ཅིག་གྲོས་ཚོགས་འགྲོ་གི་མེད་པ་དེ་ད་ཧ་ད་གོ་གི་ཡོད་རེད་དེ། ཡིན་ནའི་ཅིག་གི་སྟོན་དགོས་ཡ་དེ་གལ་ཆེན་པོ་རེད་ཤག་སྤྱི་ཚོགས་ནང་ལོགས་ལ་ཡ་གྲོས་གླེང་འདྲ་བོ་ཅིག་མ་སོང་ནས་འདི་ཅིག་སྐད་ཆ་བཤད་ཐུབ་པ་རེད་ཟེར་ན། ཨ་ནི་རིམ་པས་ལ་ཡ་འགྱུར་བ་འགྲོ་ཡ་གི་རེ་བ་ཅིག་ཆགས་ཀྱི་རེད་བ། འགྱུར་བ་ལ་དེ་ལམ་སང་སླེབས་ཀྱི་མ་རེད། ཡིན་ནའི་སྐད་ཆ་དེ་རིང་ཅིག་བཤད། སང་ཉིན་ཅིག་བཤད། གནངས་ཉིན་ཅིག་བཤད། ཨ་ནི་ཅིག་གྲོས་ནང་ལོགས་ཅིག་ག་དུས་ཡིན་ནའི་ཅིག་སྐད་ཆ་འདི་འདྲ་བཤད་བསྡད་པ་རེད་ཟེར་ན་མཐའ་མ་དེ་ལ་ཡ་འགྱུར་བ་ལ་དེ་འགྲོ་སྲིད་ཀྱི་རེད་བསམ་གྱི་འདུག་བྱེད་དུས་སྐབས་སུ་ད་ལན་དེ་དེ་འཐུས་པ་ཅིག་བྱེད་ཡ་ཡིན། ཐུགས་རྗེ་ཆེ། ཨོ་དེ་ནི་ཨ་ད་དབང་གྲགས་ལགས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནི་དེ་ཁྱེད་རང་གི་དྲི་བ་གནང་རྒྱུ་འདི་ལ་ཡ་ངས་ལན་ཅིག་ཕུལ་བ་ར་བྱས་ན། ད་ལྟ་སུའུ་མོ་ཊོ་དང་འབྲེལ་བའི་ཐོག་ནས་ད་ལྟ་ཁྱེད་རང་གི་འདི་ལ་ཡ་དཔེ་གནད་འགག་ཆེན་པོ་རེད་ཤག་སྐད་ཆ་འདི། ངས་ཀྱི་ཁ་སང་དེ་སུའུ་མོ་ཊོ་འདི་མེད་པ་བཟོ་དུས་སྐབས་སུ་བློ་ཕམ་ཆེན་པོ་ཞེ་པོ་བྱུང་སོང་། སུའུ་མོ་ཊོ་འདི་མེད་དུ་མི་རུང་བ་ཅིག་རེད་ཤག་རྩ་བའི་དམངས་གཙོ་རྒྱལ་ཁབ་ནང་ལོགས་ལ་ཡ་འདི་སུའུ་མོ་ཊོ་འདི་ཡོད་རེད། བཅའ་ཁྲིམས་ནང་ལོགས་ལ། ཨ་ནི་ང་རང་ཚོ་བོད་པའི་བཅའ་ཁྲིམས་ནང་ལོགས་ལ་ད་ཡིན་ད་ཡིན་བསམ་གྱི་འདུག་ངའི་བསམ་པ། ལྷག་པར་དུ་ང་རང་ཚོ་གི་གནས་སྟངས་གང་ཅིའི་ཐད་ནས་ད་ག་ད་ད་ལྟའི་གི་གནས་སྟངས་ལོ་ཆ་བཞག་པ་ར་ཅིག་ན་དངོས་གནས་ ག་རེ་ཟེར་དགོས་རེད། གྲོས་ཚོགས་ལ་ཡ་སྟངས་འཛིན་བྱེད་མཁན་མི་སུ་གཅིག་ཡོད་མ་རེད་ད། འདི་ཡིན་ན་ཅིག་གི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་སྟངས་འཛིན་བྱེད་ཡ་ཡོད་རྒྱུ་ཅིག་སུ་མོ་ཊོ་བརྒྱུད་ནས་ཡང་ཁྲིམས་ཀྱི་ཁྲིམས་འགལ་དེ་འདྲ་བྱས་ཡོད་ན་ཁོ་ཚོས་མར་སི་ཊར་ཀ་ཌའུན་བྱེད་ཡ་ཡོད་རྒྱུ་དེ་འདྲ་ཅིག་གི་ལམ་དེ་ཡིན་གཅིག་མིན་གཅིག་བཟོ་དགོས་ཀྱི་རེད། ད་འདི་བྱེད་དུས་སྐབས་སུ་སོ་སོའི་ངོ་བོ་བསམ་བློ་ནང་ལོགས་ལ་ཡ་འདི་ལ་ཡ་ངོ་རྒོལ་མཐའ་གཅིག་ཏུ་ཡོད། འདི་འདྲའི་ཅིག་གི་ཕ་གིའི་བཅའ་ཁྲིམས་ནང་ལོགས་ལ་ཡ་འདུག་སེ་འགྲོ་དུས་སྐབས་སུ་མེད་པ་ཅིག་བཟོས་ཡོང་དུས་སྐབས་སུ་ང་བསམ་བློ་དཔེ་བློ་ཕམ་འདྲ་བོ་ཅིག་བྱུང་ཡ་ཅིག་ག་རེ་ཟེར་ན། འདི་འདྲའི་ཅིག་ད་ང་ཚོ་དགོངས་པ་འདི་འདྲ་རྒྱ་ཆེན་པོ་ཅིག་བཞེས་མ་ཐུབ་ཅིག་ག་རེ་ཡིན་ན་བསམ་བསམ་འདྲ་བོ་ཅིག་ག་དུས་ཡིན་ནའི་ཅིག་དགག་པ་འདྲ་བོ་རྒྱབ་པ་མ་གཏོགས་ཅིག་ཕུགས་རྒྱང་རིང་པོ་གི་དགོངས་པ་འདི་འདྲ་བཞེས་མ་ཐུབ་པ་རེད་པས་ཀྱི། ད་ང་རང་ཚོ་དངོས་གནས་སེམས་པ་ནང་ལོགས་ལ་ཡ་འདི་ཡོད་མ་རེད་པས། བྱམས་དང་སྙིང་རྗེ་ཟེར་དང་ཅིག་རྣམ་དཔྱོད་མེད་སྐྱོ་དངོས་གནས་ཅིག་ཕུགས་རྒྱང་རིང་པོ་དགོངས་པ་བཞེས་མ་ཐུབ་མཁན་འདི་འདྲ་ཡང་ན་ཡིན་ན། འདི་འདྲ་ཅིག་ད་དགོངས་པ་ཅིག་རྒྱ་ཆེན་པོ་ཅིག་བཞེས་མ་ཐུབ་པ་འདི་ག་རེ་ཡིན་ན་བསམ་པའི་གི་འདི་ང་བསམ་བློ་འདི་ཤུགས་ཆེན་པོ་ཞིག་སླེབས་སོང་། ད་རྒྱུ་རྐྱེན་གཅིག་ད་འདི་འདྲ་ཞིག་ནི་ད་འུ་སྡུག་མཆོང་རྐྱང་གྱེན་ལ་རྒྱབ་ལ་འདི་ང་ཚོ་འདྲ་བོ་འདི་འདྲ་གི་ད་ཡར་ལངས་བྱས་ད་སྤྱི་འཐུས་ཅིག་བྱེད་ཀྱིན་འདུག་མདོག་ཅིག་བྱེད་དགོས་རེད་བ། འདུག་སེ་ཐོག་ལ་ཡིན་ན་ང་ནི་ཡིན་གཅིག་མིན་གཅིག་དགོས་རེད་བསམ་གྱི་འདུག་ལ་ཡ། སོ་སོའི་སྤྱི་འཐུས་ཡར་སླེབས་པ་རེད་ཟེར་ན་ད་ག་རང་ཡ་ཅིག་ཡར་བཙུགས་ཡ་ལ་ཡ་ཐབས་ཤེས་བྱེད་ཀྱི་ཡིན། འབད་བརྩོན་བྱེད་ཀྱི་ཡིན། འདི་ང་ཚོ་ཅིག་གི་བཅའ་ཁྲིམས་སྲུང་སྐྱོབ་བྱེད་ཡ་གི་ད་འདི་ཐབས་ལམ་ཡག་ཤོས་ཅིག་འདི་རེད། སུ་མོ་ཊོ་བརྒྱུད་ནས། ར་འདི་མ་གཏོགས་ཅིག་ང་ཚོ་མི་མང་པོ་ཅིག་གིས་དོ་སྣང་ཁོ་རང་བྱེད་ཀྱི་ཡོད་མ་རེད། གནས་ཚུལ་མང་པོ་ཅིག་གིས་ཁུ་སིམ་སིམ་ལ་ཡ་སྤྱི་འཐུས་རྒྱུན་ལས་རྣམ་པ་ཚོ་གིས་བྱས་བཞག་པ་ར་ཅིག་ཡིན་ན། ཅིག་གི་ཁྲིམས་འགལ་ཐོག་ནས་ལས་ཀ་འདི་འདྲ་མང་པོ་ཅིག་བྱེད་སྲིད་ཀྱི་རེད་བསམ་གྱི་འདུག་ད་འདི་ཡིན་ན་ཅིག་གི་ཕ་གིའི་ཁྲིམས་དཔོན་རྣམ་པ་ཚོ་ཡིན་ན་ལས་ཀ་ཞེ་པོ་འདི་འདྲ་གང་ཡང་ཡོད་མ་རེད། གང་ལྟར་སུ་མོ་ཊོ་འདི་ཡོད་པ་རེད་ཟེར་ན་འོ་ཁྲིམས་འགལ་སུས་བྱེད་ཀྱི་འདུག་ཁྲིམས་དང་མཐུན་པའི་ལས་ཀ་བྱེད་ན་འདི་ལ་ཡ་སོ་སོའི་དགག་པ་རྒྱག་ཡ་གི་ལས་འགན་ཅིག་ཡོད་བསམ་བྱས་ཁོ་ཚོ་ལ་ཡིན་ན་ཅིག་གི་ད་ག་རེ་ཟེར་དགོས་རེད། གཟབ་གཟབ་གནང་དགོས་ཡ་གི་གནད་དོན་ཅིག་ཆགས་འགྲོ་གི་རེད་བ། དེ་བྱེད་དུས་སྐབས་སུ་སོ་སོའི་ངོས་ནས་གང་ཐུབ་ཅི་ཐུབ་ཞུ་གི་ཡིན། ད་བྱུང་ན་ད་དངོས་གནས་བྱས་ན། འདི་ཁྲིམས་ཁང་ཁོ་ན་ནས་ཁོ་ཚོས་ཀྱི་འདི་ཡ་ཁྲིམས་ནང་ལོགས་ལ་ཡ་བླུག་ཡ་གི་ཐབས་ཤེས་ཅིག་ཡོད་རེད་བསམ་གྱི་འདུག་འདུ་ཚོགས་ཅིག་གནང་ཐུབ་པ་རེད་ནས་འབད་བརྩོན་བྱེད་ཐུབ་ན་ཡག་པོ་ཡོད་རེད། ད་གང་ལྟར་ཐབས་ཕྱོགས་ཚང་མའི་ངོས་ནས་འདི་འདྲ་ཅིག་ལས་ཀ་བྱེད་བྱས་གང་ལྟར། བཙན་བྱོལ་སྒྲིག་འཛུགས་འདི་སྲ་བརྟན་ཡག་པོ་ཅིག་དགོས་ཀྱི་ཡོད་ན་གནད་དོན་འདི་འདྲའི་རིགས་འདི་ཚོ་ལ་ཡིན་ན་དོ་སྣང་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་མཐོང་གི་ཡོད། ཨ་ནི་སོ་སོའི་ངོས་ནས་གང་ལྟར་གྲོས་ཆོད་བཞག་ཐུབ་དང་མ་ཐུབ་སྐད་ཆ་མ་རེད་དེ། གྲོས་འཆར་ལ་ཡ་འཁྱེར་ཐུབ་ཡ་གི་ཐོག་ནས་འབད་བརྩོན་ཞུ་གི་ཡིན། ཐུགས་རྗེ་ཆེ། ཨོ་དེ་ནས་ཨ་ད་དབང་གྲགས་ལགས་ཀྱིས་ད་ལྟ་དྲི་བ་གཉིས་པ་དེ་ལ་ཡིན་ན་ད་གཞི་རྩའི་ང་ཚོ་ལྟ་བ་མཐུན་པ་རེད། ལྟ་བ་གཅིག་པ་གཅིག་རྐྱང་ཡིན། གནད་དོན་འདིའི་སྒང་ལ་ཡིན་ན་ད་མེད་ན་ཡག་ཤོས་རེད། ད་ཡིན་ནའི་དངོས་ཡོད་གནས་ཚུལ་ལ་འགྲོ་དུས་སྐབས་སུ་ཡིན་ན་ང་ད་ལྟ་འདི་ཞུ་ཡ་འདི་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ནས་སྔོན་མ་དམ་འདི་ཁ་ས་འདི་འདྲ་ཅིག་མཚན་རྟགས་ཅིག་བསྡུས་སོང་། འདི་ནང་ལོགས་ལ་ཡ་འདི་བརྒྱབ་བཞག་ཡོད། དངོས་གནས་དགོས་ཡ་ད་མི་འདུག་ད་འདི་འདྲའི་ལམ་ནས་གལ་སྲིད་ང་ཚོ་འགྲོ་ཡ་བྱེད་བྱས་ཅིག་ཁྲིམས་སྒྲིག་གཞི་བསྐྱར་བཅོས་བྱེད་ཡ་འདི་འདྲ་ཡོད་པ་རེད་ཅེ་ན། བརྒྱ་ཆ་ཐམ་པ་འདི་ག་རྒྱབ་སྐྱོར་ཞུ་ཡ་བྱས། ད་ཡིན་ནའི་ངས་འདི་ལམ་འདི་ཁག་པོ་ཞེ་པོ་ཅིག་མཐོང་གི་འདུག་འདི་ལ་མཐོང་གི་ལབ་དུས་སྐབས་སུ་ད་འདི་འདྲ་མཐོང་གི་ཡོད་དུས་སྐབས་སུ་ཡང་མ་བྱེད་གལ་ཞུ་གི་མེད། འདི་ལས་ཐབས་ཤེས་གནང་དགོས་ཡ་འདི་ཚོ་ཁྱེད་རང་ཚོ་གིས་གནང་དགོས་ཡ་འདི་ཚོ་ཡིན་ན་ཏག་ཏག་གནང་ན་འགྲིག་གི་ཡོད་རེད་བསམ་གི་འདུག་གང་ལྟར་ཞུ་གཏུག་གི་ལས་འགུལ་རེད་བ། འདི་ཚོ་ཅིག་སྤེལ་དགོས་ཡ་གཅིག་བྱས། ད་ཡིན་ནའི་ངེད་ཀྱི་ཐབས་ཤེས་གཉིས་པ་དེ་འཚོལ་དགོས་རེད། གལ་སྲིད་འདི་མ་བྱུང་སོང་ན། ཨ་ནི་ལམ་འདི་འདྲས་བྱུང་བ་ར་ཅིག་ནས་ཁོ་དགེ་མཚན་ཆེན་པོ་ཞིག་དང་ཕན་ཐོགས་ཆེན་པོ་ཞིག་འགྲོ་གི་རེད་བསམ་གི་འདུག་ངའི་བསམ་པ། ད་ལྟ་འདྲ་བོ་ཅིག་གི་དཀའ་ངལ་ནང་བཞིན་ཅིག་འཕྲད་ཀྱི་མ་རེད། འདི་བརྒྱུད་ནས་ཀུན་ནས་ཆོས་བརྒྱུད་སྤྱི་འཐུས་དེ་ཅིག་གྲངས་འབོར་ཉུང་རུ་འགྲོ་བ་ར་ཅིག་ན། ཨ་ནི་ཅིག་ད་ག་ནང་བཞིན་གྱི་ཡ། ད་ལྟ་ང་ཚོ་རྒྱུན་ལས་སླེབས་ཡ་འདི་ག་ལ་ཡིན་ན་འགྱུར་བ་ཅིག་ཏན་ཏན་འགྲོ་གི་རེད། འདི་གི་ཐོག་ལ་འགྱུར་བ་རྒྱུན་ལས་བདམས་སྟངས་འདི་ཐོག་ལ་ཡིན་ན་འདི་གི་སྒྲོམ་གཞི་འདི་བསྒྱུར་བཅོས་མཉམ་དུ་བཏང་ཐུབ་ན། ཨ་ནི་ང་ཚོ་འདྲ་མཉམ་ག་ལ་གང་འཚམ་ཅིག་ཆགས་ཡོང་གི་རེད། ལྷག་པར་དུ་རྒྱུན་ལས་ཀྱི་ཐག་གཅོད་འདྲ་མི་འདྲ་མང་པོ་ཅིག་གནང་བྱས་གང་ཚེ་གྲོས་ཚོགས་ནང་ལོགས་ལ་སླེབས་མ་ཐུབ་པའི་གི་ལམ་ཁ་ཅིག་འདུག་བ། འོ་འདི་མེད་པ་ཅིག་བཟོ་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཤག་བསམ་གི་འདུག་སོ་སོ་རང་ཉིད་འདྲ་བོ་ཅིག་ཕ་གི་སླེབས་པ་རེད་ཅིག་ན་ད་རྒྱུན་ལས་ང་ལས་ང་ཚོ་རྒྱུན་ལས་འདི་དང་ང་ཚོ་སྤྱི་འཐུས་ཡིན་པ་གཉིས་ཐོབ་ཐང་གཅིག་པ་རེད་བ། དབང་ཆ་གཅིག་པ་རེད་བ། ཡིན་ནའི་ཁོ་རང་ཚོ་ལ་ཡང་རྒྱུན་ལས་ཀྱི་ངོ་བོ་ནས་ཨ་ནི་ཐོབ་ཐང་ཤུགས་ཆེན་པོ་ཅིག་བེད་སྤྱོད་བྱེད་བྱས། ཨ་ནི་ལས་དོན་མང་པོ་ཅིག་ཐག་གཅོད་བྱས་དེ་ཡིན་ལ་ང་མོས་མཐུན་རྩ་བ་ཉིད་ནས་ཞུ་ཐུབ་ས་མ་རེད། རེད་བ། དེ་བྱེད་དུས་ད་ནང་དོན་ཨང་ཀི་དང་པོ་དེ་ཡིན་ན་ཚང་མ་ཅིག་བྱེད་ཐུབ་ཡ་དེ་འདྲའི་གི་སོ་སོ་ལ་ལག་པ་ལ་ཡོད་པ་རེད་ཅེ་ན་ཁོ་མེད་པ་ཅིག་བཟོས་ཐུབ་ན་ཡག་ཤོས་རེད་ཤག་བསམ་གྱི་འདུག་ཡིན་ན་ད་འདི་གཉིས་པ་དེ་ཡིན་ན་ཨ་ནི་ད་ལྟའི་ངའི་ལན་དེ་ཡིན་ན་དེ་རེད། ད་གང་ལྟར་ཐབས་ཤེས་ག་ཚོད་ད་ལྟའི་གི་འགྲོ་སྟངས་དེ་ཡིན་ན་ཁྱོན་ནས་ཏག་ཏག་མེད་པ་ཅིག་ངོས་འཛིན་བྱས་པའི་ཐོག་ནས་ཐབས་ཤེས་དང་པོ་དེ་འདི་བྱས། གཉིས་པ་དེ་འདི་ཡིན་ལབ་བྱས་གསལ་ཁ་གཏོད་པའི་གི་སྐད་ཆ་ཡིན། ལགས་སོ། དེ་ལན་ཐུབ་པའི་གི་རེ་བ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། དེ་ནས་ད་ཕལ་ཆེར་དྲི་བ་གནང་མཁན་མི་འདུག་བསམ་གི་འདུག་དེ་ དེ་རྗེས་ལ་ཡང་ཡོད་པ་རེད་ན་ནི་ལན་འདེབས་ག་ལེ་ག་ལེ་ཞུས་ཆོག་པ་ཅིག་ཐུགས་རྗེ་ཆེ་སླར་ཡང་།